དོ་ལ་དེ་ནི་ངས་ཚིག་ཁ་ཚ་གཅིག་དེ་ཚང་མར་ཅིག་ཞུ་བ་རེད། ད་རེས་སྐབས་ཡག་ནས་རང་གི་དེ་འདྲ་མང་པོ་བླ་སྤྲུལ་རིན་པོ་ཆེ་དེ་འདྲ་མང་པོ་དང་ཐུག་རྒྱུ་དེ་གང་མི་ཚད་དཀོན་པོ་རེད། ང་ད་རིག་གནས་གསར་བརྗེ་ཆེན་པོ་ཕར་ཚར་འགྲོ་དུས། དེ་རིག་གནས་གསར་བརྗེ་ཆེན་པོ་ཡུན་རིང་པོ་ར་ས་ལོ་10་དེ་འདྲ་མི་འདྲ་བ་ཅིག་ལས་སོང་བ། དེ་རྗེས་ལོ་ད་ང་ཉིན་གཅིག་འབའ་ལོ་ཅིག་སོང་ལིང་ཕ་ཡུལ་ལོ་ཅིག་སོང་ལིང་འགྲོ་དུས་ལོ་དར་རྩེ་མདོ་ལོ། དཀར་མཛེས་རང་སྐྱོང་ཁུལ་གྱི་ནང་བསྟན་ཆོས་ཚོགས་ཀྱི་ཚོགས་འདུ་དེ་ཉིད་པ་ཅིག་ཚོགས་ཟིན་གི། དེ་ནི་ང་ནི་ཏག་ཏག་དེ་གི་དུས་ཐོག་ལོ་སླེབས་སོང་། དེ་ང་ཚོ་ངོ་མ་བྱས་ནས་དུས་འགོ་ནང་ལ་དེ་འདྲ་བྱས་ནས་སླེབས་ཐུབ་རྒྱུ་མ་རེད། རེད་དེ། དེ་ནི་རང་གི་བསོད་བདེ་ཆེ་དགོས་བ། དེ་ནི་ལས་རྒྱུ་འབྲས་དེ་ཡོད་ཚར་དུས། དེ་ནི་ཆོས་ཚོགས་ཚོགས་འདུ་ཚོགས་རྒྱུ་དང་ང་དར་རྩེ་མདོ་སླེབས་རྒྱུ་དེ་ཐོས་ཐུབ་ནས། དེ་ནས་དེ་ཉིད་པོ་དེ། དེ་དུས་ཐེངས་དང་པོ་དཀར་མཛེས་རང་སྐྱོང་ཁུལ་ལོ་དེ་འདྲ་གི་བླ་སྤྲུལ་མང་པོ་རབ་རྒྱ་ཆེ་ཡོད་ཀྱི་རེད། ཚོགས་ཆུང་དེ་འདྲ་ཆེ་པོ་བཞི་དགོས་ཡོད། དེ་ནས་ང་དེའི་གི་ཐོག་ལོ་སླེབས་ཏེ། ཚོགས་ཆུང་བཞི་དེའི་ནང་ལོ་དར་རྒྱས་དགོན་པ་སྤྲུལ་སྐུ་རྒྱལ་བསྟན་རིན་པོ་ཆེ་གིས་ང་དེ་སྒོ་ཁ་ལ་སྒུག་ཡོད། དེ་ནས་ང་འགྲོ་དུས་ལོ་རྒྱལ་བསྟན་རིན་པོ་ཆེ་གིས་ཚོགས་ཆུང་རེ་རེ་དང་རེ་རེ་དེ་བཞི་ཁོག་ནང་ལ་ང་དེ་ནང་ལ་ཁྲིད་བྱུང་། དེ་འགྲོ་དུས་ལོ་ངས་ཚོགས་ཆུང་བཞི་ཁོག་གི་བླ་སྤྲུལ་ཚང་མ་དང་མི་རེ་རེ་དང་རེ་རེ་ལག་པ་གཅིག་གཏོང་རྒྱུ་རག་བྱུང་། དེ་ལག་པ་གཏོང་རྒྱུ་དེ་ཆི་རེད་ཟེར་ན། ད་རོགས་དེ་ཟེར་སྟངས་རེད། ད་རིག་གནས་གསར་བརྗེ་ནང་ཆེན་པོ་ནང་ལ་ང་ཚོ་དེ་འདྲ་སྐྱག་པ་ཧོ་ཧོ་ཅིག་བཟོ། ད་ད་རེས་ང་ཚོ་ཐེངས་དང་པོ་དེ་འདྲ་ཐུག་བྱུང་ཨ་ཟེར་གྱི་ཆེན་པོ་འདྲ་ཅིག་དེ་རེད་ཚར་ཏེ། དེ་གོང་མ་ཚད་སྙིང་པོ་ཆེ་པོ་ཡོད་ཅིག་གི་དོན་དག་རེད། དེ་ནས་ངས་ཚོགས་ཆུང་ལག་པ་གཏོང་ཚར་དུས་ལོ་གཏམ་བསྡུས་བསྡུས་ཅིག་བཤད་ལིང་། ཨོ། དེ་ནས་གཏམ་བཤད་བྱས་དུས་ལ་དེ་ནས་ད་གོ་ལོ་རྗེས་མ་ལོ། ཞགས་པ་སྤྲུལ་སྐུ་གིས་ངེད་ལ་ཟེར་ལེ་རེད། དེ་དུས་ལོ་ངས་གཏམ་བཤད་བྱས་ཚར་དུས། སུ་གཅིག་གིས་ཁ་གྲག་ཕོད་མ་ཐལ་ཟེར། གྲག་ཕོད་མ་བྱུང་ཟེར། རེད་དེ་སེམས་ལོ་གོང་མ་ཚད་སྤྲོ་ནི་དགའ་སྤྲོ་ཆེ་པོ་ཡོད་ཐལ་ཟེར་ཆེན་པོ། ད་ལྟ་བ་གཞན་ནི་བཤད་འོང་ཟེར། ལོ་ཁ་ཤས་རེད་ཚར་དུས་ལོ་གཞི་ནི་དེ་ཉིད་པོ་གི་རང་གི་མཛད་སྒོ་དེ་གི་འབྲས་བུ་དེ། དེ་ནི་ད་ལོ་མང་པོ་ཅིག་རེད་ཚར་གྱི་གཞི་ནས་ངས་ཚུར་གོ་འོང་ཟེར། དེ་གོ་འོང་རྒྱུ་དེ། དེ་ནི་ང་ཚོ་ཚང་མ་དེ་ནི་ཐེངས་དང་པོ་ཕན་ཚུན་ལ་འཚམས་འདྲི་བྱེད་རྒྱུ་གི་ཆེད་རེད། དེ་ཐེངས་དང་པོ་ཡིན། དེ་ཚུན་ཆོད་ལོ་དེ་ནི་བླ་སྤྲུལ་མང་པོ་རིན་པོ་ཆེ་མང་པོ་དང་དེ་འདྲ་བྱས་ནས་མཇལ་རྒྱུ་གི་གོ་སྐབས་ཡོད་མ་ཐལ། ད་ད་རེས་དེ་དེ་ནས་ཐེངས་གཉིས་པ་ཡིན། ད་རེས་བླ་སྤྲུལ་མང་པོ་ཐེངས་གཉིས་པ། དེ་རང་གི་བསོད་བདེ་ཆེ་རྒྱུ་གི་རྟགས་ར། དེ་ལས་དེ་འདྲ་ལས་ཡག་མོ་ཡོད་རྒྱུ། དེ་གི་ཐད་ལ་རང་ད་རེས་དེ་འདྲ་ཚོགས་འདུ་དེའི་ཐོག་ལ་སླེབས་ཐུབ་རྒྱུ་དེ་གོང་མ་ཚད་དགའ་སྤྲོ་ཆེན་པོ་དེ་ལ། ཐུན་མོང་མ་ཡིན་པ་གི་གོ་སྐབས་དེ་འདྲ་བཟང་པོ་ཡོད་འོང་དུས་ལ་ངོ་མ་སེམས་ནང་གོང་མ་ཚད་སྤྲོ་ཞུ། དེ་ནས་རྣམ་པ་ཚང་མ་ནས་ས་གནས་སོ་སོ་ནང་ལ་ད་ཁྲིན་ཏུའུ་ལ་ཕེབས་ནས་ད་རེས་དེ་བ་ལ་ཚོགས་འདུ་ཚོགས་ས་ཕེབས་འོང་རེད། དེ་ནས་དེ་སྔོན་ཡིན་ན་ང་ཚོ་རང་སོ་སོ་ཡོད་ས་གི་ས་གནས་དེ་ལ་མ་ཚད་རང་གི་ང་ཚོ་བོད་རིགས་ཀྱི་མི་རིགས་གཅིག་ལ། མ་ཚད་ང་ཚོ་རྒྱལ་ཁབ་ལོ། ནང་པ་སོ་སོ་གི་ནང་པ་ཚོ་གི་དེ་ལོ་བྱས་རྗེས་གང་མི་ཚད་ཆེ་པོ་བསྒྲུབས་ཡོད་རེད། རང་བསྡད་ས་གི་ས་གནས་དེ་ཆུང་ཆུང་ཡིན་རྒྱུ་རེད་དེ། དེ་ནས་ཆོས་ལུགས་ཀྱི་མཛད་སྒོ་དེ་འཕྲལ་དུ་ལས་རྒྱུ་དེ་ནི་སྙིང་པོ་གང་མི་ཚད་ཆེ་པོ་ཡོད་རེད། སྙིང་པོ་ཆེ་པོ་ཡོད་རེད། དེ་རང་གི་ས་གནས་ལ་ཕན་པ་མ་ཚད། རང་བོད་མི་རིགས་ལ་ཕན་ཐོགས་ཡོད། རང་རྒྱལ་ཁབ་ལ། རྒྱལ་ཁབ་ཀྱི་བདེ་འཇགས་ཡར་འགྲོ་བྱེད་རྒྱུ་ལ་ཕན་ཐོགས་ཡོད་པ། དེ་གང་མི་ཚད་གལ་ཆེ་པོ་རེད། དེ་ནས་དེ་གི་ཐད་ལ་ད་རེས་གོ་སྐབས་དེ་ནང་ལ་དེ་འདྲ་གོ་སྐབས་ཡག་པོ་ཅིག་ཡོད་འོང་དུས་ཚོད་ལ། དེ་ནས་རང་གི་དོན་དག་ཁ་ཤས་ཅིག་རང་གིས་ཅིག་བཤད་ཆོག་སྔོན་མ་ངས་ང་རང་རང་དེ་མདོར་བསྡུས་ཙམ་ལོ་རྒྱུས་དེ་ངོ་སྤྲོད་ཅིག་བྱས། ང་རང་ནི་འབའ་པ་ཡིན། ལོ་18མ་རེད་པས་དེ་འབའ་ལོ་ལོ་9འདུག་ལེ། ཆབ་མདོ་གི་བྲག་གཡབ་རྫོང་ནང་ལོ་ལོ་8འདུག་ལེ། ལོ་1ནས་ལོ་8དེ་བྲག་གཡབ་ལ་འདུག་བྲག་གཡབ་ནས་མར་འོང་འབའ་ལ་འོང་ཚར་དུས་ལ་ལམ་སང་དེ་ནས་རྒྱ་གི་སློབ་གྲྭ་ནང་ལ་ཞུགས་ཡོད། དེ་ནས་འབའ་ལོ། དེ་ལོ་8སློབ་གྲྭ་ནང་ལ་སློབ་གྲྭ་ཆུང་ཁག་དང་འབྲིང་བ། ང་དགེ་རྒན་སློབ་གྲྭ་ནང་ལ་སོང་ལེ། འབྲིང་བ་དེ་དགེ་རྒན་སློབ་གྲྭ་ནང་ལ་འགྲོ་ནས་ཁྱོན་བསྡོམས་འབའ་ལ་ལོ་8སློབ་སྦྱོང་བྱས། བྲག་གཡབ་ལ་ལོ་8། ལོ་7ལྷག་ཙམ་ཅིག་འདུག་བརྒྱད་གཉིས་16འདུག་དེ་འབའ་དང་བྲག་གཡབ་ས་ཆ་ནང་ལ་དེ་བསྡད་ཡོད། དེ་ནས་ཕོ་ལོ་18ཀྱི་ཐོག་ལ་སླེབས་འོང་རེད། དེ་ནས་ང་སློབ་གྲྭ་ནང་ལ་འདུག་པའི་དུས་ཚོད་ལོ། ད་ཕོ་ལོ་18དུས་ཚོད་མ་རེད། ཕོ་ལོ་16ཚེས་ཀ་སྐོར་ལ་ནས་སློབ་གྲྭ་ནང་ལ་ཨ་མི་རི་ཁ་གི་བུ་ཡག་ཅིག་དང་འཛིང་མོ་དགོས་ནས། དེ་ལོ་ངས་ཅིག་ང་གཉིས་འཛིང་མོ་དགོས་ནས་ད་གྲི་ཆུང་ཆུང་ཅིག་དེར་ཅིག་བཙུགས་ནས་ང་ཕྱིར་འབུད་གཏོང་བྱུང་། སློབ་གྲྭ་གི་ང་ཕྱིར་འབུད་གཏོང་བྱུང་། དེ་ཕྱིར་འབུད་གཏོང་ཚར་དུས་ལོ། དེ་ནས་དེ་མི་དེ་གི་ཕུ་ཙི་སུང་མོ་བྱས་ཟླ་བ་གསུམ་ཚད་འདུག་མྱོང་། དེ་ནས་རྫོང་གཅིག་ནང་སྟག་ཤོད་རྫོང་ཟེར་ས་དེ་ནང་ལ་འགྲོ་ནས་ཤིང་བཅད་མོ་བྱས། ལོ་1ལྷག་ཚད་ཤིང་བཅད། བུད་ཤིང་བཅད་ནས་དེ་སྲིད་གཞུང་ལ་རོགས་བྱས། གླ་ཆ་ཡོད་མ་རེད། དེ་ནས་རྗེས་མ་ལོ་རང་འོང་ཤང་ཁའི་བྱས་ནས་ལོ་1དེ་ཤང་ཁའི་སྦྱོང་། ད་རྗེས་མ་ལོ་ཅི་འདྲ་བྱས་ན་རང་གི་ལག་ཤེས་ཅིག་ཤེས་ན་ད་ཡག་འདུག་བསམ་ནས་ལོ་1ལྷག་ཚད་ཤང་ཁའི་བྱས་ལེ། ད་ལོ་3དེ་ཤང་ཁའི་དེ་སློབ་མ་བྱས་ན། དེ་ནས་ལོ་3གི་རྫོགས་འགྲོ་དུས་ལ་དེ་ནས་རང་གི་ཤང་ཁའི་ཤེས་ཚར། ཨོ་དེ་ནས་རང་གི་ཟས་རག་རྒྱུ་གི་གནས་ཚུལ་ཡག་ཐག་ཆོད་འོང་རྒྱུ་ཆེན་པོ་རེད། དེ་གི་རེ་བ་རྒྱབ་ལེ། རེད་དེ། ལོ་1དེ་སློབ་བྱ། ལོ་1དེ་ཤང་ཁའི་སྦྱོང་ཚར་དུས། དེ་ནས་ང་ཚོ་འབའ་གི་ཕུན་ཚོགས་དབང་རྒྱལ་ལགས་ཀྱིས་འགོ་ཁྲིད་བྱས་ནས་འབའ་གི་གུང་ཁྲན་ཏང་དེ་བཙུགས། ས་ཁོངས་ཀྱི་གུང་ཁྲན་ཏང་དེ་བཙུགས། དེ་ནས་ང་དེའི་ནང་ལ་ཚུད་སོང་། ཏང་ནང་ལ་ཐེངས་དང་པོ་དེ་ཕོ་ལོ་18ནང་ལ་དེ་ནས་ཏང་གི་ནང་ལ་ཚུད་སོང་། གུང་ཁྲན་ཏང་ནང་ལ་ཚུད་སོང་། དེ་ཚུད་ཚར་དུས་ལོ་དེ་ནས་རང་ལ་རྒྱབ་སྐྱོར་གང་མི་ཚད་ཆེ་པོ་ཡོད་རྒྱུ་འདྲ་གི་དེ་འདྲ་གི་སྟོབས་ཤུགས་ཆེ་པོ་ཅིག་ཡོད་མ་རེད་ཞུ། དེ་ནས་དེ་དུས་ལོ་ཏག་ཏག་1949གི་ཟླ་10པ་ནང་ལོ། དེ་ནས་ཇག་པ་གིས་ངེད་ཀྱི་མ་རྒན་དེ་བསད་པ་རེད། བསད་ཚར་དུས་ལོ་དེ་ནས་ང་ཕུན་ཚོགས་དབང་རྒྱལ་ཚོ་ལ་འགྲོ། ཁོ་ལ་ཆི་ཟེར། ད་ང་ནས་ངའི་མི་གཅིག་གིས་ཆི་ཟིག་ཧ་མ་གོ། ཆི་འདྲ་བཟོ་དགོས་ཡིན་མི་ཤེས། མ་རྒན་འདི་ནི་དེ་འདྲ་ཤི་ཚར་ཐལ། ད་དེ་ནང་ལ་ཆི་འདྲ་བཟོ་དགོས་ལེ་རེད། ངས་མི་ཤེས། དེ་ནས་ཨོ་ཡ། ང་ཚོ་གུང་ཁྲན་ཏང་གི་རྩ་འཛུགས་ཀྱིས་ངེད་ལ་རོགས་བྱེད་རོགས་གྱིས་ཟེར། ང་ནི་སེམས་གང་མི་ཚད་ཕངས་འདུག་ཟེར་ནས་ངས་དེ་ཞུ་ལེ། ཕུན་ཚོགས་དབང་རྒྱལ་གྱིས་ངས་གོ་མ་མྱོང་པ་གི་གསུང་བཤད་ཅིག་ངེད་ལ་ཚིག་ཁ་ཤས་ཅིག་གནང་བྱུང་། ཆི་ཟེར་ལེ་རེད། རེད། ད་ཁྱོད་ཀྱི་མ་རྒན་དེ་ཤི་འགྲོ་དུས་ལ་སེམས་ལོས་ཕངས། རེད་དེ་ཁྱོད་དེ་འདྲ་གི་སེམས་ཕངས་དགོས་ལེ་མ་རེད། ཁྱོད་ཀྱི་མ་རྒན་ཤི་ཚར་ལེ་རེད་དེ་ཁྱོད་ཀྱི་མ་རྒན་འཆི་བ་དེ་ཤི་ཡོད་ལེ་མ་རེད་ཟེར། མ་རྒན་འཆི་བ་གིས་ཁྱོད་ལ་ཡུན་རིང་པོ་གི་རོགས་རམ་བྱས་ཐུགས་ཁུར་གནང་འོང་རེད་ཟེར། མ་རྒན་འཆི་བོ་དེ་སུ་རེད་ཟེར་ན་རྒྱ་ཆེ་མི་མང་ངལ་རྩོལ་པ་དེ་རེད་ཟེར། དེ་འདྲ་གི་གཏམ་བཟང་པོ་འདི་གོ་བྱུང་། དེ་གོང་འདི་ཨ་ཙི་དེ་འདྲ་གི་གུང་ཁྲན་ཏང་ལ་དེ་འདྲ་གི་སྐད། ཨོ་ཡག་མོ་རྒྱག་རྒྱུ་ཡོད་སྲིད། ངའི་ལོ་མ་རྒན་ཆེ་བ་དེ་ད་རུང་ཕུག་གི་ཤེས་མི་ཤེས་རྒྱུ་ཡོད་མ་རེད་ཟེར། མ་རྒན་ཆེ་བ་གི་ངའི་ལོ་རོགས་བྱས་འོང་ལེ་རེད་ཟེར་འོང་དུས་ངོ་མ་ཚེ་ནང་གོང་མོ་ཚེ་ད་ལོས་ཡིན་སོང་དུ་དགོས་མི་འདྲ་བཤད་འདི་དགའ་སྤྲོ་ཆེ་པོ་བརྩེ་ཞིག་ལུས་པོ་ལ་སྟོབས་ཤུགས་ཡོད་འདུག་དགོས་མི་འདྲ་ལམ་སང་རེད་ཞིག་དེ་ནི། ཡ། ད་སྟོབས་ཤུགས་ངོ་མ་དེ་དེ་ཚོ་ཧོ་བ་ཡོད་ས་ཕན་ཚུན་རྒྱ་གུང་ཁྲན་ཏང་གི་རྩ་འཛུགས་དེ་དེ་མ་རྒན་ཆེ་བ་རེད་འདུག་ཡོད་ས། དེའི་གྲངས་དེ་མ་རྒན་ཆེ་བ་དེ་ཚོ་ལོངས་འདུག་ཡོད་ས། དེ་ནས་ཕྱི་ཉིན་སླེབས་འོང་དུས་དེ་ནས་ཁོ་གི་སེམས་ནས་དེ་འདྲ་རེད། སེམས་གོང་མོ་ཚད་སྡུག་མི་དགོས་ཟེར། དེ་ནས་ང་ཚོ་གི་ལ་རོགས་རམ་དེ་བྱས་ཅི་ཐུབ་གང་ཐུབ་བྱས་ལེ་ཡིན་ཟེར་ནས་ཕྱི་ཉིན་ལ་ཁོ་རང་གི་ཤ་ཉེ་དེ་བཏང་ནས། ཐུབ་བསྟན་དབང་ཕྱུག་ཟེར་ལེ་རེད། ཁོ་བཏང་འོང་ནས་ཀྲང་ཀ་25ཡིན་ཙང་བྱས་ཤོག་འོ་ཡ་གཅིག་ལ་ནས་རང་གི་སྟོབས་ཤུགས་འདྲ་དེ་ནང་ཡོད་འོང་ལེ་རེད། གཉིས་ལ་ནས་དངུལ་གྱི་ཐོག་ལ་རོགས་རམ་ཅིག་བྱས། ད་ཁྱེད་བཟོ་དགོས་ལེ་རེད་ཟེར་ན། དེ་ནས་མ་གི་འདས་ཚར་དུས་ལོ་སྐུ་རིམ་བྱེད་གི་འདུག་དེ་ངས་ཤེས་ལ་མ་རེད། ཡ་ད་སྐུ་རིམ་བྱེད་ཆོག་གི་འདི་ནི་ང་ཚོ་གནས་ཚང་ཚང་གི་རོགས་རམ་བྱས་ནས་སྐུ་རིམ་བྱས་རེད། ད་སྐུ་རིམ་བྱས་དུས་ལོ་དངུལ་ཡོད་འོང་ལེ་རེད། འོ་ཡ། དེ་ནས་ངའི་ལ་ཤ་པོ་ཤོག་ཁ་ཚོ་གཅིག་ཡོད། ང་ནི་དབུལ་པོ་གི་མི་ཡིན་ཏེ་ངེད་ཀྱི་ཤ་པོ་ཤོག་ཁ་ནི་ཚང་མ་སྐུ་དྲག་རེད། དེ་སྤྲད་གི་ལམ་སང་མི་རེ་གི་གྲོ་ཤེས་འབུ་གང་རེ་བསྡུ་ནས་ལམ་སང་དེ་འགྲོ་ཆེན་པོ་གཅིག་གི་ཏག་ཏག་གང་བཟོ་ཚར་གི། དེ་ནས་གྲྭ་པ་བདུན་དེ་ཚེ་གདན་འདྲེན་ཞུས་ནས་དེ་ནས་དེ་ཚོ་ལ་འདོན་མ་འདོན་རོགས་བྱས་ཏེ། ཕོ་བ་པོ་གི་དེ་འདྲ་བྱས་ནས་ཉི་མ་བདུན་དུ་དེ་འདྲ་བྱས་ཚར་དུས་ལོ། དེ་ནས་ལས་དགོས་ཀྱི་ཚང་མ་དེ་དེ་ཚོ་ལ་ལས་ཚར་དེ། ཨོ། ངས་དེ་སྤྲད་ནས་ཕུག་གི་ཤེས་ལ་མ་རེད། དེ་ནས་ཧ་གོ་བྱུང་ཡ་ད་ངོ་མ་ད་རེས་གུང་ཁྲན་ཏང་གི་ངེད་ལ་དེ་འདྲ་གི་རྒྱབ་སྐྱོར་བཟོ། དེ་དུས་དེ་ནས་ངས་མི་ཚེ་གཅིག་བརྗེད་རྒྱུ་མེད་མི་གི་དེ་འདྲ་ཕན་ཚུན་དབང་རྒྱལ་གི་ངེད་ལ་དེ་འདྲ་གསུངས་བྱུང་དེ་འདྲ་ལས། དེ་ཚེ་མཆོད་ལ་དེ་ནས་ས་ཀྱི་ནང་ལ་ཞུགས་ནས་རང་གི་ས་ད་རེས་སང་ཉིན་བས་དེ་ལས་ཀ་སྒྲུབ་འདོད། དེ་བཟོ་ཚར་དུས་ལོ་དེ་ནས་ང་རྗེས་མ་ལོ་མགྱོགས་པ་བྱས་ནས་ད་ཚེ་ང་ཚོ་གུང་ཁྲན་ཏང་དེ་མི་མགོ་དར་རྩེ་མདོ་དེ་བཅིངས་འགྲོལ་གཏོང་བྱུང་། དར་རྩེ་མདོ་བཅིངས་འགྲོལ་གཏོང་ཚར་དུས་ལོ་དེ་ཚོ་ལོ་ཅུན་ཀོན་ཧུའེ་ཟེར་ལེ་དམག་གི་སྐུ་ཚབ་ཅིག་ཡོད་རེད། ད་མེའོ་ཀྲེན་ཝུའེ་ཟེར་གྱི་ཁོ་ཚོ་གིས་ད་ང་ཚོ་དམག་གི་ལོ་ཆུང་ཚང་མ་དེ་འོང་ཅི་ཐུབ་གང་ཐུབ་བྱས་ནས་ཚང་མ་དེ་དར་རྩེ་མདོ་ལ་སློབ་སྦྱོང་བྱེད་ས་ཤོག་ཟེར། དེ་ནས་ང་ཚོ་མི་མགོ་58། དེ་ནས་དར་རྩེ་མདོ་སླེབས་འོང་ཡིན། དར་རྩེ་མདོ་སླེབས་འོང་དུས་ཚོད་ལོ་ཧྲི་པ་ཅུན་དགའ་ཐག་ཆོད་རེད། དེའི་ཙང་ལོ་དར་རྩེ་མདོ་གི་ས་གནས་ཀྱི་ཏང་གི་འགོ་ཁྲིད་དགའ་ཐག་ཆོད། ཕྱིར་ཟེར་ན་ང་ཚོ་མི་དེ་ཚོ་58དེ། གཅིག་ལ་ནི་རྒྱ་ཡིག་ཤེས། གཉིས་ལ་ནི་བོད་ཡིག་ཤེས། མ་ཚད་ནི་ཡི་གེ་ཤེས་མ་ཚད་ལོ་ཆུང་ཆུང་། སྐད་གཉིས་ཤེས་མོ། གུང་ཁྲན་ཏང་ཡོན་ཡིན་པ། མ་ཚད་ལི་ཏུང་ཙང་མིང་ཆེན་ཟེར་ནས་དེ་ཡིན་པ། བློས་འཁེལ་ས་གཅིག་ལ་ནི་བློས་འཁེལ། གཉིས་ལ་ནི་སྐད་ཡིག་གཉིས་ཤེས། ཨོ། དེ་འདྲ་བཤད་འོང་དུས་དེ་ད་གུང་ཁྲན་ཏང་གི་དགོས་ངོ་མ་དེ་ཚོ་དེ་དགོས་ལ་རེད། དེ་དུས་ལ་དེ་འདྲ་ལ་མི་གཅིག་གཉིས་དེ་ལ་ཚེ་དཀའ་མོ། དེ་ནི་ང་ཚོ་དེ་འདྲ་ས་མི་མགོ་60ཚད་ཅིག་དར་རྩེ་མདོ་སླེབས་ཡོང་དུས། དེ་ནས་གཙོ་ཆེ་བ་དེ་བོད་ལྗོངས་དེ་བཅིངས་འགྲོལ་གཏོང་དགོས་ལ། གཏོང་དགོས་དུས་ལོ་དེ་ནས་ང་ཚོ་ཚང་མ་དེ་དེ་ནང་གི་རྩ་བ་གི་དེ་ནང་གི་ནུས་པ་ཆེ་བ་ཧོ་ཁ་བརྩི་ནས། མི་གཅིག་ཡིན་ན་ལ་ཨ་རོག་མི་རོག་བལྟ་ནས་ཧྲི་པ་ཅུན་གྱི་དེ་འདི་དགོས་ཟེར། ང་ཚོ་ས་གནས་དར་རྩེ་མདོ་གི་ས་གནས་ཀྱི་མི་གཅིག་ཡིན་ན་ལ་ཧོ་ཨ་ཐུག་མི་ཐུག་བལྟ་ནས་དེ་འདྲ་བྱས་ནས་ཕན་ཚུན་རྩོད་ལེན་བྱས་ཡི་དུས་ཚོད་རེད། དེ་ནས་ང་ཚོ་རྗེས་མ་སླེབས་འོང་རེད། དར་རྩེ་མདོ་ལ་མི་12ཧོ་ཡོད། ང་ཚོ་མི་མགོ་12ཧོ་ང་ལ་ཧོ་ཡོད། མི་40ལྷག་ཚད་འདི་ནས་དེ་ནས་ཧྲི་པ་ཅུན་ནང་ལ་བཏང་ནས་བོད་ལྗོངས་བཅིངས་འགྲོལ་གཏོང་ས་ནང་ལ་འགྲོ། མགྱོགས་པ་བྱས་དེ་ནས་ཆབ་མདོ་ལ་དམག་རྒྱག་རོགས། དེ་ཚོ་ལ་དམག་རྒྱག་ས་ནང་ལ་ཞུགས། དེ་འདྲ་བྱས། དེ་ནས་རྗེས་སུ་ལྷ་ས་ལ་སླེབས་ཚར་དུས་ང་ཚོ་གི་མི་ཚང་མ་དེ་ཡི་གེ་འདི་ནས་དགེ་རྒན་སློབ་གྲྭ་ནང་ལ་མར་སླེབས་འོང་རྒྱུ་གི་ཆུ་ཚད་དེ་ཡོད་ལ་རེད། རྒྱ་ཡིག་ཤེས་ལ་རེད། བོད་ཡིག་ཤེས་ལ་རེད། རྒྱ་སྐད་བོད་སྐད་གཉིས་རེ་ཤེས་འོང་དུས་ཚོད་ལོ། ད་ལྷ་ས་སླེབས་ཚར་དུས་ལ་བོད་ལྗོངས་ཀྱི་ད་བསྟན་ས་འདྲ་འདྲ་ལས་བྱེད་པ་ནས་ད་ང་ཚོ་གི་ མི་ཚོ་གཅིག་དེ་རེད། མི་ཚོ་བོད་ལྗོངས་ཀྱི་ད་ལྟར་སོང་ནས་བཤད་ན་ང་ཚོ་དཔེ་ལེན་ན་རེ་ཏིག་དེ་ད་ཆེ་བ་དེ་རེད། རེད་དེ་ལ་ཁོ་ལོ་19ཚར་དུས་གཞི་ནས་གསར་བརྗེ་ནང་ལ་ཞུགས་ལེ་ཟེར། 1960ནང་གཞི་ནས་གསར་བརྗེ་ནང་ལ་ཞུགས་ལེ། ང་ཚོ་50ལོ་ནང་ནས་དེ་ཚོ་ལོ་ལྷ་ས་སླེབས་ཚར་ལེ། དེ་གི་ད་ལས་ཀ་ལས་དོན་ལོ་10རེད་ཚར་དུས་གཞི་ནས་ས་གནས་དེའི་ནང་གི་ལས་བྱེད་དེ་གསོ་སྐྱོང་བཟུང་ལེ། དེ་འདྲ་བྱས་ནས། དེ་ནས་རྗེས་སུ་ང་དེ་ཡང་ང་གི་ཞི་ཁང་གི་ལས་བྱེད་ཀྱི་སློབ་གྲྭ་དེ་ནང་ལོ་ཟླ་6སློབ་སྦྱོང་བྱས་ཚར་དུས། དེ་ནས་1950ལོ་གི་ཟླ་བ་10པ་ནང་ལོ་ང་ཚོ་གངས་ལྗོངས་རང་སྐྱོང་ཁུལ་གྱི་ཐེངས་དང་པོ་མི་དམངས་འཐུས་མི་ཚོགས་ཆེན་ཚོགས་ཏེ། དེ་ཚོགས་འོང་དུས་ལོ་དེ་ནས་ང་ནི་ཏུང་ཙང་མིང་ཆེན་ང་ཚོ་དེའི་ཞག་ཏང་གི་ས་འོག་གི་ཏང་གི་སྐུ་ཚབ་ང་བཟོ་ནས་ཚོགས་འདུ་ཐོག་ལ་ང་དེའི་ཐོག་ལ་ཚོགས་འདུ་ཐོག་ལ་སོང་ཡིན། ད་ལྟར་སོང་ཉིན་དེའི་ནང་ལ་ཚོགས་འདུ་ཚོགས་འདུ་ནང་ལ་ཡོད་མོ་ད་རུང་ཨེ་ཡོད་མེད་ཡོད་མི་ཤེས། ད་ང་མེད་པ། དེ་ནས་ཚོགས་འདུ་དེ་ཚོགས་ཚར་དུས་མགྱོགས་པ་བྱས་ནས་གླིང་ཁ་ཞིག་སོང་རེད། སྟོག་ཤོད་རྫོང་ཟེར། དེ་འོང་དེ་ཚོ་ལ་ལོ་གསུམ་དེ་ལས་དོན་བསྒྲུབས། དེ་བསྒྲུབས་ཚར་དུས་ལོ་དེ་ནས་ང་1953ལོ་ལོ་རྒྱལ་ཡོངས་ཀྱི་ན་གཞོན་ཚོགས་པ་གི་ཚོགས་འདུ་དེ་ཚོགས་ཆེན་ཚོགས་སོང་། དེའི་ཐོག་ལོ་ང་དེ་ཀྲུང་དབྱང་གི་ཧུའུ་པུའུ་ཡ། དེ་ནས་དེ་འདམ་བསྐོས་བྱས་སོང་། ཧུའུ་པུའུ་ཡ་ལོ་ཆི་ཟེར་གི་ལོ་ཀོ། རྒྱབ་མཁན་འོ་ཡིན། རྒྱབ་མཁན་འོ་ཡིན། རྒྱབ་མཁན། རྒྱབ་མཁན་འོ་ཡིན། ཨོ་ཡ། དེ་ང་བཟོ་སོང་། ངས་ནི་ཧ་གོ་ལོ་མ་རེད། ད་ཚོད་འདི་སླེབས་ཚར་གྱི་གཞི་ནས་རོགས་པ་ཚོ་གིས་ཨོ་ད་ཁྱོད་ལ་དགའ་སྟོན་རྟེན་འབྲེལ་བྱས་ལེ་ཡིན། ཁྱོད་ཀྲུང་དབྱང་གི་ཨུ་ཡོན། ང་རྫོང་ནང་ལས་ཀ་ལས་ནི་མ་གི་ཅི་ས་པེ་ཅིང་གི་ཀྲུང་དབྱང་གི་ན་གཞོན་ཚོགས་པ་གི་ཨུ་ཡོན་བཟོ་ཨ་རྒྱུ་དེ་ཁྱད་མཚར་དེ་འདྲ་ཚ་པོ་སང་སང་འདྲ་འདྲ་བྱས་རེད། དེ་མགྱོགས་པ་བྱས་ནས་རྫོང་ནང་ནས་ང་གླིང་ཁ་ཞིག་ཡོད་དུས་ནས་དེ་བཟོ་ནས་ང་མགྱོགས་པ་བྱས་ནས་གཡག་རྔ་ལོ་མ་འཐེན་ཤོག་གཡག་རྔ་གི་ན་གཞོན་ཞིང་ཆེན་ཤིས་ཁང་ན་གཞོན་ཤིས་ཁང་ཞིང་ཆེན་ན་གཞོན་ཚོགས་པ་དེ་ནང་ལ་དྲུང་ཡིག་ཆེན་པོ། ལོ་ཆུང་ལྷན་འབྲེལ་ཚོགས་པ་གི་དྲུང་ཡིག་ཆེན་པོ་བསྐོས་ཤོག་ནས་ན་གཞོན་ཚོགས་པ་གི་འཐབ་ཕྱོགས་གཅིག་གྱུར་པུའུ་གི་པུའུ་ཀྲང་གཞོན་པ་བསྐོས་ཤོག་དེ་གི་གོ་གནས་ཆེ་བ་གཉིས་དེ་ལམ་སང་དེ་རིང་ང་ལོ་23ཡིན། ལོ་23ནང་ལ་གོ་གནས་དེ་གཉིས་དེ་གོ་ཀྲུང་དབྱང་གི་ཨུ་ཡོན་ལོ་ཆུང་དུས་ཚོད་ཀྱི་ས་ཀྲུང་དབྱང་གི་ཨུ་ཡོན་འདུག་ཚར། དེ་བཟོ་ཚར་རྗེས་དེ་ནས་ང་རྒྱ་ནག་ལོ། དཀར་མཛེས་རང་སྐྱོང་ཁུལ་ནང་ལོ་གསུམ་མ་གཏོགས་ལས་ཀ་མ་ལས། དེ་ནས་ང་རྒྱ་ནག་མར་འོང་ཚར་ས་དར་སོང་ཉིན་པ་དེ། དེ་ནས་དེའི་པ་རུ་ལ་འོང་ཡར་འགྲོ་ནས་ཅི་བོད་ཀྱི་ས་ཆ་ནང་གང་ཡིན་ན་སོང་ལིང་། ལི་ཐང་ལོ་58ལོ་ལོ་དམངས་གཙོ་བཅོས་བསྒྱུར་གཏོང་ས་ལོ་གཅིག་འདུག་ལིང་། ང་དང་ངའི་རྒན་མོ་ངས་ད་རུང་ངོ་སྤྲད་རྒྱུ་ཡོད། ཨ་ཡེ་སི་ལར་ཁོ་དབྱིན་རིགས་རེད། ངེད་ཀྱི་ལྷ་ལྕམ། དེ་ནས་ཨ་ཡེ་སི། ཁོ་མོ་ཨ་ཡེ་སི། ཁོ་མོ་ཨ་ཡེ་སི་ནི་ཤིས་ཁྲང་གི་ཡོ་ཤི་གི་མི་རེད། ཡོ་ཤི་རྫོང་ཟེར་ས་དེའི་ནང་གི་མི་རེད། དེ་ནས་མི་ཚེ་དེའི་ནང་ལོ་ང་གཉིས་གཉིས་གཡག་རྔ་ལ་སླེབས་ཚར་དུས་ལོ། དེ་ནས་ཆང་ས་བརྒྱབ། ཁོ་རང་ལོ་18ཡིན་རེད། ང་ལོ་23ཐོག་ལོ། དེ་ནས་ང་གཉིས་གཉིས་དེ་གཡག་རྔ་ལ་ཆང་ས་བརྒྱབ་ནས་ང་གཉིས་འཕྲོད་དེ། དེ་འཕྲོད་ཡི་ཚུན་ཆོད་ལོ། དེ་ནས་བོད་ཀྱི་ས་ཆ་ནང་ལ་ཏག་ཏག་ང་དང་མཉམ་པོ་ཏག་ཏག་འགྲོ་འདུག་ཡོད། དབྱིན་རིགས་ཀྱི་ས་ཆ་དང་ཁ་གྲག་ཚར་ལེ། དེ་འདྲ་བྱས་ནས་དེ་ནས་ཡོང་སྒོའི་རིག་གནས་གསར་བརྗེ་ཆེན་པོའི་ནང་ལ་པགས་པ་ཡོད་པ། དེ་འདྲ་བྱས་ནས་ལོ་10དེ་དེ་འདྲ་བྱས་ནས་འཛིན་ཐུབ་ལེ་རེད། ང་གཡོག་ཐུབ་ལེ་རེད། མ་ཚད་དེ་སྐད་གྲགས་ཆེན་དེ་འདི་གི་ལོ། འབུ་འདི་གི་ང་འཐབ་རྩོད་བཟོ་ནས་ང་ཇ་ལོ་ནས་བཟོ་ནས་ཕར་རྡུང་ཚར་དུས། ཕུག་གི་འགྲོ་མི་ཐུབ་འོང་དུས་ང་ཁོ་ནས་སྒལ་པ་ཐོག་ལ་ཁོ་གི་ང་ཁོ་ནས་ང་རྒྱ་མ་རྒྱ་ཐོག་ལ། ངོ་མ་དྲིན་ཆེ་པོ་ཡིན། དེ་ཁོ་ནས་ས། དེ་ནང་ལོ་ཀུང་ལི་1ཚད་ཅིག་ཀུང་ལི་1ལྷག་ཙམ་ཞིག་འགྲོ་དགོས་རེད། ས་དེ་ཚོ་པའི་ཁོ་ནས་འགྲོ་ནས་འཐབ་རྩོད་བཟོ་ས་དེ་ལྟར། དེ་ནས་ཁོ་གི་ཟེར་ལེ་རེད། ངས་ཁྱོད་ཚོ་གི་ཁྱེད་ཚ་རྡུང་ན་ང་ནང་ཡིན་ན་འགྲོ་རྒྱུ་ཡིན། ངས་བསད་གི་ཐེ་ན་བསད་མི་དེ་སུ་རེད་ངས་ལྟ་དགོས་ཟེར་ནས་དེ་གི་ཐད་ལ་ཚོགས་འདུ་ཚང་མ་ནང་ལོ་འཐབ་རྩོད་བཟོ་ས་ལྟ་འདུག་ལེ་རེད། འོང་དེ་ལེ་རེད། དེ་ནི་ང་བཙོན་ནང་ལ་ལོ་གཉིས་ཙམ་བཀག་པ་རེད། དུས་མ་རེ་རེ་དང་རེ་རེ་ཐུག་སྤྲད་ནས་ང་ངེད་ཀྱི་ཟ་མ་བཟོ། ཟ་མ་ཤེས་འོང་། དེ་འདྲ་བྱས་ནས་ས་ལོ་གཉིས་ཙམ་དེ་འདྲ་བཟོ། ཨོ། དེ་སྤྲད་དེ་ཁྱེད་ཆོས་གོང་མ་ཚེ་སྡུག་ཆེ་པོ་ཡོད་ལ་རོ། ཨོ། དེ་ནི་སྡེ་དགེ་ལ་དེ་སྤྲད་སྐད་འགྲོ་ཡོད། དེ་ནས་ང་ལི་ཐང་ལ་ལོ་གཅིག་ལས་ཚར། སྡེ་དགེ་ལོ། ང་སྔོན་མ་ལོ་གསུམ་འདུག་དེ་ནས་ཁྱོད་རིག་གནས་གསར་བརྗེ་ཆེན་པོ་དང་ཐུག་ནས་ལོ་10། ང་ནི་ས་གནས་དེའི་ནང་གི་དབང་འཛིན་པ་ཆེ་བ་དེ་རེད། ཐུབ་ཚོད་བཟོ་ས་ང་རེད། ང་བཟོ་ལོས་དགོས། ང་དེ་དེ་ནང་གི་ཧྲུའུ་ཅི་ཨང་དང་པོ་ང་རེད། དེ་ནས་ཐུབ་ཚོད་ལོ་10་བཟོ་བྱུང་། ཐུབ་ཚོད་ཐེངས་མ་246་བཟོ་བྱུང་། ཐུབ་ཚོད་ནང་བཟོ་ན་ནང་རྡུང་རྒྱུ་ཆེན་པོ་རེད། རྡུང་ནས་རང་ད་ང་ཚོ་ཟེར་ན་ཤི་འགྲོ་ཟེར་ཕ་ཤི་ནས་ཐེངས་མ་དྲུག་རང་གི་ཧ་མི་གོ་ནས་རོ་དེ་བྲོས་འགྲོ་རེད་ཟེར། ཕ་ཁུ་སོང་ཟེར་ཆེན་པོ་བྲོས་འགྲོ་ཆེན་པོ། དབང་འཛིན་པ་ལ་ཁུ་སོང་ཟེར། སྒལ་པ་ཐོག་ལ་ཁུ་བཅུག་དེ་འདྲ་བྱས་ཐེངས་མ་དྲུག་དེ་འདྲ་རེད་དེ། དེ་འདྲ་ལོ་མང་པོ་དེ་ང་རྡུང་རེད་དེ། ང་ཤི་རྒྱུ་ཡོད་མ་རེད། ཤི་རྒྱུ་མེད་ཀྱི་ཆི་རེད་ཟེར་ན། རྡུང་ཚར་དུས་ང་རང་རང་གི་ལུས་པོ་འདི་སྦྱོང་བརྡར་བྱས་ལེ། རྗེས་མ་ལོ་དེ་འདྲ་འདྲ་ལོ་མང་པོ་རྡུང་ནས་ང་ཤི་རྒྱུ་མེད་འོང་དུས་སྡེ་དགེ་གི་དེ་དུས་ལོ་བླ་མ་ཅིག་ཡོད་དེ་གྲོ་དགེ་ཟེར་ལེ་རེད། སྡེ་དགེ་པར་ཁང་གི་ཕ་ཁ་ལ་རི་དེའི་ཐོག་ལ་འདུག་ལེ་རེད། སྔོན་མ་ཟེར་ནས་ཁོ་ཚོ་གི་ཟེར་ཉག་གའི་བུ་ལུང་མ་གི་ཁང་པ་རེད་ཟེར་དེའི་ཐོག་ལ་གཅིག་འགེལ། འོ་ཡ། དེའི་ཐོག་ལ་ཁོ་ཡོད་ལེ་རེད། ཁོ་གི་ངེད་ལ་ཟེར་རེད། སྡེ་དགེ་མི་གི་ཟེར་ནས་ཡང་གླིང་རྡོ་རྗེ་ཟེར་མི་དེ་ལྷ་མིན་ན་འདྲེ་རེད། འདྲེ་མིན་ན་ལྷ་རེད་ཟེར། མི་མ་རེད་ཟེར། མི་ཡིན་ན་ནི་དེ་འདྲ་ཡུན་རིང་པོ་འདུག་ནས་ཤི་རྒྱུ་མེད་མི་དེ་དེ་འདྲ་འདྲ་ཕུག་གི་ཡོད་རྒྱུ་མ་རེད་ཟེར། དེ་དེ་བཏང་དེ་ཁོ་མི་ཚད། ཨོ། དེ་འདྲ་བཤད་འདུག་གྱོད་མོ་བཟོ་ཚར་ལེ་རེད། རེད་དེ། ང་ཤི་ད་རུང་ཤི་མི་ཐུབ། ཤི་མི་ཐུབ་ནས། དེ་ཚང་མ་དེ་མིན་དོན་དག་མ་རེད། ང་རང་རང་གི་སྦྱོང་བརྡར་བྱས། རྡུང་ཚར་དུས་ལ་མགོ་བཀྱོག་ཐུབ་ན་མགོ་བཀྱོག་ལུས་པོ་ཤི་སྐད་བཀྱོག་ན་བཀྱོག་རྐང་བེ་ག་གཅིག་བཙུགས་ནས་འགྲོ་ཐུབ་ན་བེ་ག་གཅིག་བཙུགས། བེ་ག་གཉིས་བཙུགས་དགོས་ར། དེ་ནས་གཅིག་བཙུགས། དེ་ནས་བེ་ག་མི་དགོས་མི་བཟོ་ན་ག་ལེ་ག་ལེ་བྱས་སྦྱོང་བརྡར་ཀོ་མི་ཚད་བཟོ་ལེ། དེ་གི་ཕན་འདིར། དེ་གི་ཕན་ཐོགས་ཡོད་འདུག་ལེ། དེ་ནས་ང་སྡེ་དགེ་ཡོད་དུས་རིག་གནས་གསར་བརྗེ་ཆེན་པོ་ནང་ལ་བཤད་ན། དེ་ནས་རང་གི་བསམ་ན། ད་ནི་སྲས་ངོ་མ་རེད། ད་ཤི་འགྲོ་ན་ཡང་གླིང་རྡོ་རྗེ་དེ་ཕོ་གོང་ཡོད་མི་རེད། ཕོ་རོག་གྲུས་མོ་མ་རེད་ཟེར་ཆེན་པོ་ཅིག་ཡོད་ན་ཆོག་ཐེ་བསམ། དེ་ལྟ་ན་མ་གཏོགས་དེ་ནི་ཆུ་ཚད་མེད་ལ་རེད། ཨོ། དེ་འདྲ་བྱས་ནས་རིག་གནས་གསར་བརྗེ་ཆེན་པོ་དེ་ཕར་རྫོགས་ཚར་ལིང་། དེ་ནས་རིག་གནས་གསར་བརྗེ་ཆེན་པོ་ནང་ལ་ངས་ངོ་རྒོལ་བཟོ་ལིང་། རིག་གནས་གསར་བརྗེ་ཆེན་པོ་དེ་ནོར་འཁྲུལ་རེད་ཟེར་ནས་ངས་གསལ་པོ་བྱས་ནས་ངོ་རྒོལ་བཟོ། དེ་ཀྱང་ཡི་གེ་ངས་བྲི་ག་རྒྱུ་ཚང་མ་འདི་ད་རུང་སོང་ཡི་ད་རུང་ཡོད། བསྟན་རྒྱུ་ཡོད་མོ། པར་ཁང་སོང་ཤོག་སྤྲོད། ཨོ་ཨོ། སྡེ་དགེ་པར་ཁང་། ཨོ་སྡེ་དགེ་པར་ཁང་ནང་། ཨོ་ཡ། ང་དེ་སྡེ་དགེ་ལ་དེ་འདྲ་བྱས་ནས་ཐག་ཚོད་བཟོ་ཡི་དུས་ཚོད། དེ་ནས་ཁོང་གིས་ངའི་ལྷ་ལྕམ་གྱིས་ཟེར་ནས། ཨོ་ད་སྡེ་དགེ་གཅིག་ལ་སྔོན་མ་ནས་སྡེ་དགེ་ཕོ་བྲང་གཏོར་ཚར་ལེ་རེད། དེའི་འཕྲོ་དེ་སྡེ་དགེ་རྒྱལ་པོ་གི་ཁོ་ཚོ་གི་ལྷ་ཁང་དགོན་ཆེན་དགོན་པ་དེ་ལ་གཏོར་ཚར་ལེ་རེད། ད་སྡེ་དགེ་པར་ཁང་གཏོར་གྱི་རེད་ཟེར་ནས་ཁོ་འོང་། དེ་ནས་དེ་ཟེར་ཡི་མ་ཚད་དེ་ནང་གི་དཔེ་ཆ་ཚང་མ་ལ་ལན་འདུག་ཟེར་གི། དཔེ་ཆ་གི་དཔེ་སྒམ་ཡ་ཁ་མ་ཁ་གི་ཤིང་པར་དེ་ཚོ་ལ་ཁོ་ནས་ཀུ་ཅོ་འདྲ་འདྲ་བཟོ་ནས་དེ་འདྲ་འཛེར་བརྡུང་དུ་ཀུ་ཅོ་བཟོ་ཟིན་གི། ད་དེ་འདྲ་གཉིས་དེ་གཏོར་ཚར་དུས་ལ་ཨེ་དེ་ལ་གཏོར་ཐུབ་ཧ་ཧ་ཡིན། ཚོ་ཧྥན་ཕེ་གི་དེ་ཀྱང་གཏོར་ཐུབ་ལེ། དེ་ནས་དེ་བཟུང་ནས་ང་བཙོན་ནང་ལ་བཀག་ག་ཡོད་ལེ་རོ། དེ་ནས་ཡར་བཀག་ག་དུས་ནས་ང་མགྱོགས་པ་བྱས་ནས་ངས་ད་རུང་ཡུན་རིང་པོ་བཀག་ས་རེད་སོང་ནས། དེ་ནས་ངས་བཙོན་ཁང་ནང་ལ་ཡི་གེ་བྲི་བྲི་བྲི་བྱས་ནས་ཀྲུའུ་ཙུང་ལི་ལ་ཡི་གེ་བསྐུར་ལིང་། ཀྲུའུ་ཙུང་ལི་ལ་ཡི་གེ་བསྐུར་ནས་ངས་ངེད་ཀྱི་བཅིངས་འགྲོལ་དམག་གི་ཧང་ཀོ་ཆེ་པོ་གཅིག་ཡོད། དེ་ནང་ལ་ཡི་གེ་དེ་དེ་ནང་ལ་བཙུགས། དེ་ནས་ཁོ་ངེད་ཚོ་ཟ་མ་བྱེད་འོང་དུས་ཚོད་ལ་ངས་ཁོ་ལ་སྤྲད། ཨོ། ངས་དེ་ནང་ལ་ཅ་ལག་ཡོད་མདོག་མདོག་བྱས་ནས་དེ་ཧང་ཀོ་དེ་ད་ལྷན་པ་རྒྱག་དགོས་འདུག་ཟེར་ནས་ཁོ་ལ་སྤྲད། ཁོ་གིས་ཧ་གོ་འགྲོ། དེ་ནས་ཕར་ཁོ་འགྲོ་ནས་ཁོ་རང་གི་སྲིང་མོ་གཅིག་དེ་ཐེན་ཅིན་ལ་ཡོད་ལ། ཐེན་ཅིན་ལ་ཡོད་མོ་སློབ་གྲྭ་ཆེན་མོ་ནང་ཡོད། ཐེན་ཅིན་སློབ་གྲྭ་ཆེན་མོ་ནང་ཡོད། དེ་ནས་དེ་ལ་བསྐུར། དེ་ལ་བསྐུར་ནས་ཀྲུའུ་ཙུང་ལི་ལ་ཡར་བསྐུར་དགོས་ཟེར་རེད། ཁོའི་སྲིང་མོ་གིས་འོང་དེ་དུས་ཀྱི་ཧུང་ཝེ་པིན་ཡོད་ལ་རོ། ཀྲོའུ་ཙུང་ལི་དང་འབྲེལ་བ་ཡག་པོ་ཡོད་མི་གི་ཧུང་ཝུན་ཕིང་ངོ་ཤེས་ལེ་རེད། དེ་སྤྲད་ལ་སྤྲད་ནས་ཀྲོའུ་ཙུང་ལི་ལ་སྤྲད་རོགས་གྱིས་ཟེར་དུས་ཏ་ར་ར་ཀྲོའུ་ཙུང་ལི་གི་ལག་ནང་འཕྲོད་འགྲོ་རེད། ཟླ་བ་གཅིག་དགུ་ཡི་ཀྲོའུ་ཙུང་ལི་གི་དན་ཧྭ་སླེབས་འོང་རེད། ཨོ། དར་རྩེ་མདོ་གི་དམག་ཁུལ་ལ་ཁ་པར་འོང་། དེ་དུས་དེ་སྲུང་སྐྱོང་བཟོ་དགོས། འདི་གི་པར་ཁང་སྲུང་སྐྱོང་བཟོ་དགོས་ཟེར། དར་རྩེ་མདོ་གི་དམག་ཁུལ་གི་ང་ཚོ་རྫོང་གི་ཨུ་ཀྲང་བུ་ལོ་ཁ་པར་འོང་། དེ་དུས་དེ་སྲུང་སྐྱོང་བཟོ་དགོས། ཡང་གླིང་རྡོ་རྗེ་ལ་མ་གཏོང་དགོས། དར་རྩེ་མདོ་ལ་སློབ་སྦྱོང་བྱས་ས་མ་གཏོང་དགོས། ཐག་ཚོད་བཟོ་མི་ཆོག་ཟེར་ནས། དེ་ནས་ང་དེ་ལ་ཐོག་བཙོན་ཁང་ནང་ནས་མ་ཐར་འོང་དེ། ཨོ་ཡ། དེ་ནས་སྡེ་དགེ་པར་ཁང་དེ་དེ་འདྲ་བྱས་ནས་དེ་ནས་གཏོར་མི་ཐུབ་མོ། སྲུང་སྐྱོང་བཟོ་ཐུབ་འགྲོ། ཡ། དེའི་གི་དོན་དག་འདི་ནི་ད་རྒྱལ་ཁབ་ཕྱི་ནང་བོད་རིགས་ཚང་མ་གི་ཧ་གོ་ཚར་སོང་། དེ་ང་རང་གི་མི་ཚེ་དེའི་ནང་གི་ལས་དོན་ཆེ་པོ་སྒྲུབ་རྒྱུ་གི་སྣ་ཁ་ཨང་དང་པོ་སྔོན་མ་གི་དོན་དག་གཅིག་ཡིན། དེ་བཤད་ཚར་དུས་ལ། སྡེ་དགེ་ལ་འདུག་ཚར་དུས་ལ་དེ་ནས་འོང་རྗེས་མ་ལ་ན་གཞོན་ཚོགས་པ་ནང་མར་སླེབས་འོང་། རྗེས་མ་ལ་འོང་ཨ་ཕ་རྔ་བ་རང་སྐྱོང་ཁུལ་ནང་ལ་འགོ་ཁྲིད་སྣ་ཁ་བཞི་གི་ཨང་དང་པོ་བཞི་དེ་ཚང་མ་ང་ཡིན། ཏང་སྲིད་དམག་ཚང་མ་གི་ཨང་དང་པོ་དེ་ང་ཡིན། དེ་འདྲ་བྱས་ནས་ལོ་བཞི། ཨ་ཕ་ལ་ལོ་བཞི་ལས་དོན་བསྒྲུབས་ཡོད། ལོ་བཞི་མ་རེད། ལོ་ལྔ། ལོ་ལྔ་ལས་དོན་བསྒྲུབས་ཡོད། ལོ་ལྔ་དེ་འདུག་ཚར་དུས། རྗེས་མ་ལོ་དེ་ནས་ལྷ་ས་ལོ། ང་དེ་དུས་ལོ་ནས་དེ་ནས་ང་མི་དམངས་སྲིད་གཞུང་གི་སྲིད་ཀྲང་གཞོན་པ་དེ་བསྐོས་བྱུང་། དེ་བསྐོས་ནས་དེ་ནས་ཨ་ཕ་ལོ་འདུག་ནས་ཨ་ཕ་ལོ་ལོ་ལྔ་འདུག་ཚར་དུས་ལོ། དེ་ནས་ང་ཞིང་ཆེན་ནང་ལ་ཚུར་ཧྥུ་སྲིད་ཀྲང་། སྲིད་ཀྲང་གཞོན་པ་འདི་ནང་ལ་ཚུར་འོང་ནས་ལོ་ཤས་མ་གཏོགས་འདུག་རྒྱུ་མ་རྙེད། དེ་ནས་ཀྲུང་དབྱང་ཏང་ཤོག་གི་ཀྲུང་དབྱང་ཏང་ཤོག་ནང་སློབ་སྦྱོང་བྱེད་སོང་ལེ་ཡིན་ཏེ། དེ་ནས་སློབ་སྦྱོང་ཟླ་བ་དྲུག་བྱས་ཚར་དུས་ལོ་དེ་ནས་བོད་ལྗོངས་ལ་འགྲོ་དགོས་ལེ་རེད་ཟེར་ནས་དེ་ནས་བོད་ལྗོངས་ལ་ལོ་ལྔ་འདུག་ལྷ་ས་ལོ་ང་དེ་ཙམ་ལོ་ཏང་གི་བཤད་ན་རྒྱུན་ལས་ཀྱི་ཧྲུའུ་ཅི་ཡིན། ཏང་ནང་ལོ་ཆུས་ཏང་ཨུའི་གི་རྒྱུན་ལས་ཀྱི་ཧྲུའུ་ཅི། དེ་ནས་ཆབ་སྲིད་གྲོས་ཚོགས་ཀྱི་ཀྲུའུ་ཞི་རྒན་པ། དེ་ནས་སྲིད་གཞུང་གི་ཀྲུའུ་ཞི་གཞོན་པ་དེ་གཅིག་ལྕོགས་བྱས། དེ་ལས་འགན་གསུམ་དེ་ངས་ཁུར་ནས་བོད་ལྗོངས་ལོ་ལོ་གསུམ་འདུག་བོད་ལྗོངས་ལོ་ལོ་གསུམ་འདུག་ཚར་དུས་ལོ། 1985་ལོ་ལོ་ལོ་མཇུག་ལོ་དེ་ནས་ངེད་ཀྱི་བོད་ལྗོངས་ཀྱི་ལས་དོན་དེ་ཚར་འགྲོ་ལ། དེ་ནས་མ་གཏོང་རོགས་གྱིས་ཟེར་ནས་ང་སི་ཁྲོན་ལ་མ་གཏོང་རོགས་གྱིས་ཟེར་ནས་དེ་ནས་སི་ཁྲོན་ལོ་ཆབ་སྲིད་གྲོས་ཚོགས་ནང་ལོ་ཀྲུའུ་ཞི་གཞོན་པ་བྱས། རེད་དེ་ང་གོ་གནས་ནས་ཞིང་ཆེན་རིམ་པ་གི་རྒན་པ་རོ། རྒན་པ་གི་གོ་གནས་ཡོད་རེད། དེ་ནས་ཀྲུའུ་ཞི་གཞོན་པ་བྱས་ནས་དེ་ནས་ས་ཡོད། ལོ་1998་ལོ་མ་རེད་པས་དེ། དེ་ནང་ལོ་ལས་ཚན་ཐོག་འདུག 98་ཚུན་ཆོད་ལ་དེ་ནས་ང་ངལ་གསོ་བརྒྱབ། ས་དར་སོང་ནས་པས་དེ། ད་ལོ་13་14་ཚེ་རེ་འོང་གི་རེད། ཨ་ཕ་ཡུལ་སུ་ཕིང་པ། མི་དགེ་བསམ་གཏན། མི་དགེ་བསམ་གཏན། རེད་རེད། ཨ་ཕ་སླེབས་ཚར་དུས་ལ་འོང་དོན་དག་ཁ་ཤས་ཅིག་འདི་ཟེར་རྒྱུ་ཆེན་པོ་བསྟན་རྒྱུ་ཆེན་པོ་ཡོད་འོང་རེད། དེ་ཚོ་ལོ། ཅི་རིག་གནས་གསར་བརྗེ་ཆེན་པོ་གི་1968་ཀྱི་ལོ་ལོ། དེ་ནས་ནང་འཁྲུག་དགོས་ཡི་དུས་ཚོད་ལོ། དེ་ནས་ནང་འཁྲུག་དགོས་ནས་ད་ང་ཚོ་དེ། སོ་ནམ་པ་དང་འབྲོག་པ་ཚང་མ་དེ་ཁོ་ནས་ཧུང་ཁྲིན་ཟེར་མི་དེའི་ཕྱོགས་ལོ་འཛུལ་འདུག་ཡོད་ཟེར། དེའི་ཕྱོགས་ལོ། པིན་ཐང་པ་ཨར་ལུགས་སུ་གཅིག་ཡོད་རེད། དེ་ཕན་ཚུན་གཉིས་དེ་འཛིང་རེས་བྱས། དེ་ནས་སོ་ནམ་པ་དང་འབྲོག་པ་ཚང་མ་དེ་ནས་ཧུང་ཁྲིན་ནང་ལ་འགྲོ་མི་ཚང་མ་དེ་ཁོ་ནས་གསར་བརྗེ་ངོ་ལོག་པ་རེད་ཟེར་ནས་ཁྲིམས་མང་པོ་བཅད་དེ་ཚང་མ་དེ་གསར་བརྗེ་ངོ་ལོག་པ་བཟོ་ཚར་ལེ་རེད། 68་ནང་ལ་དེ་བཟོ་ཚར་དུས་ང་78་ལོ་ལོ། ང་བདུན་ཡིན་རྒྱུ་དང་76་ལོ་ལོ་ང་ཨ་ཕ་ལ་སོང་ཡིན། རེད་དེ་ངས་ང་འགྲོ་ནས་ཟླ་གཅིག་མ་གཏོགས་རེད་མ་ཐེ་གནས་ཚུལ་མང་པོ་ཅིག་ཏུ་གོ་བྱུང་། ཡར་དྲི་དུས་ལ་ངའི་ཕ་རྒན་འཁྲུག་ལོང་པར་ཟེར། ཕར་དྲི་དུས་ངའི་ཨ་ཁོང་ཕ་འཁྲུག་ལོང་པར་ཟེར། ཁ་ཤས་ངའི་ཨ་བདག་དེ་འཁྲུག་ལོང་པར། ངའི་ཨ་མ་འཁྲུག་ལོང་པར་ཟེར། ག་དྲི་ན་ཚང་མ་ཚང་འཁྲུག་ལོང་པར། ད་དེ་དེ་འདྲ་གི་ཐེ་ཚོམ། དེ་ནས་དེ་འདྲ་འདྲ་ཡིན་ན་ང་ཚོ་གི་གསར་བརྗེ་དང་སྤྱི་ཚོགས་རིང་ལུགས་ཀྱི་འཛུགས་སྐྲུན་དེ་སུ་གིས་བཟོ་དགོས་ལེ་རེད། དོན་དག་ཚབས་ཆེ་པོ་ཡོད་སྲིད་སོང་རེད་དེ་ཁ་གྲག་མ་ཕོད་ནས་ལོ་གསུམ་འདུག་ལིང་ལྟ་ནས། བརྟག་དཔྱད་ཞིབ་འཇུག་བཟོ་ནས་ལོ་80། དེ་དུས་ལ་78ཀྱི་ལོ་ལ་སླེབས་འོང་རེད། དེ་ནས་ངས་ང་རང་བརྟག་དཔྱད་ཞིབ་འཇུག་འགྲོ། དེ་ནས་དེ་དེ་ཇེ་སྡུག་བཟོ་ནས། དེ་དེ་འཁྲུག་ལོང་མ་རེད། དེ་དེ་ནི་ནང་ལ་རིག་གནས་གསར་བརྗེ་བྱེད་པའི་ནང་ལ་ནང་འཛིང་དགོས་ལེ་རེད། དེ་འཁྲུག་ལོང་པ་མ་རེད་ཟེར་ནས་དེ་དེ་ངས་དེ་ནི་ཇེ་སྡུག་བྱས། དེ་བྱས་ཚར་དུས་ལོ། དེ་ནི་མི་མང་ང་ཚོ་གི་འཁྲུག་ལོང་པ་དེ་མི་དེ་ཟིག་དེ་དུས་ལ་མི་མགོ་ཁྲི་གསུམ་དེ་འཁྲུག་ལོང་པ་ཟེར་ནས་མིང་བཏགས་ནས་དེ་འདི་བཟོ་ཚར་སོང་། མི་ཚོ་གཅིག་80 90ཅིག་བསད་ཚར་ཡོད། དེ་ནས་དེ་འཁྲུག་དེ་འདི་དེ་བཟོ་མེད་མི་གང་གི་བཀོད་མེད་མི་ཚང་མ་ལ་སོ་ནམ་པ་དང་འབྲོག་པ་ཡིན་ཞེས་ནས་ཚང་མ་དེ་ལྟར་དགྲ་རེད་ཚར་ལེ་རེད། དེ་ནས་དེའི་གི་དོན་དག་དེ་ངས་སེམས་ཐག་བཅད་ནས། དེ་འདི་དེ། ངས་བཟོ་ལེ་ཡིན་ཟེར་དུས། དེ་ནས་རེད་དེ། ངེད་ཀྱི་ཕྱོགས་ལ་འགྲོ་མཁན་གྱི་མི་འཇོག་གཅིག་ཡོད་ལ་མ་རེད། ཚང་མ་གི་ཟེར་ནས། ཨོ་དེ་དེ་ཀྲུང་དབྱང་གི་ཐག་བཅད་ཚར་རེད། དེ་གི་ཐོག་ལ་དེ་འཁྲུག་ལོང་མ་རེད་ཟེར་ཡིན་ཟེར་མི་ཕོད་ཟེར། དེ་ཟེར་གི་ད་རྗེས་མ་ལ་འཁྲུག་ལོང་པ་ལ་གཏམ་བཤད་རོགས་བྱས་ནས་འཁྲུག་ལོང་པ་གི་ལངས་ཕྱོགས་ལ་དེ་ནས་ལངས་རོགས་ལངས་ནས་རོགས་བྱས་ཚར་ལེ་རེད། ང་ཚོ་གི་སུ་གཅིག་གི་མི་ཕོད་ཟེར་ནས། རྗེས་མ་སླེབས་པར་ང་རང་མི་གཅིག་གི་ཨ་ནང་ཞིང་ཆེན་ནང་ལ། དེ་དུས་ལ་ཀྲའོ་ཙི་ཡང་ཡོད་ལེ་རེད། ཁོ་ཚོ་ལ། ངས་ཚོགས་འདུ་ཐོག་ལ་གཏམ་བཤད་བཟོ་ལེ་ང་རང་མི་གཅིག་ཀྲའོ་ཙི་ཡང་དེ་ཚོ་ལ་མཉམ་པོ་བྱས་འདུག་ནས་དེ་འདྲ་བྱས་ནས་བཤད་དགོས་ལེ་རེད། དེ་ནས་དེ་དེ་ནས་འཁྲུག་ལོང་པ་མ་རེད། དེ་ནས་ནང་གི་ནང་འཛིང་དགོས་ལེ་རེད་ཟེར་ཚར་དུས་ཀྲའོ་ཙི་ཡང་གི་དུས་བཟུང་ནས་ངས་རྒྱབ་རྩ་བྱས་འོང་ལེ་རེད། མ་ཚད་སྔོན་མ་གི་ཧྲུའུ་ཅི་གཅིག་ཡོད་ལེ་རེད། དེ་ལ་བཤད་བཤད་བཏང་ནས་ཁྱེད་རེད་དེ་ངོ་དེ་ཁྱེད་ཀྱི་དེ་ནས་སྔོན་མ་དེ་དེ་མི་བཤད་ནས་ཁྱེད་རེད་ཟེར་ནས་བཤད་བཤད་ངན་པ་བཏང་སོང་། དེ་ནས་དེ་ཚེ་ཁྱོད་ལོ་དེ་ནས་ངེད་ལོ་ཧོ་གི་མི་ཚང་མ་གི་མོས་མཐུན་ཡོད་མཁན་དེ་དེ་ནས་ལག་ལེན་བྱས་ཅིག་གི་དོན་དག་རེད། དེ་ནས་དེ་དུས་ལོ་ལག་ལེན་བྱས་ནས་བཟོ་དགོས་འདུག་དེ་ནས་ཞིང་ཆེན་གྱི་འོ་བརྟག་དཔྱད་ཞིབ་འཇུག་འགྲོ་དགོས་ལེ་རེད། ང་ཚོ་དེ་ཚོ་འགྲོ་ནས་དེ་འདི་བརྟག་དཔྱད་ཞིབ་འཇུག་བཟོ་ཚར་ནས་ཁོ་ཚོ་གི་ཡི་གེ་ཡག་ཐག་ཆོད་ཅིག་བྲིས་ནས་དེ་ནས་ཞིང་ཆེན་ལ་ཡར་བསྐུར། ཀྲུང་དབྱང་ལ་བསྐུར་དགོས་ལེ། ད་རུང་ཀྲུང་དབྱང་གི་རྒྱལ་སྲིད་སྤྱི་ཁྱབ་ཁང་དང་། དེ་ནས་ཀྲུང་དབྱང་གི་དམག་ཁུལ་ཨུ་ཡོན་ལྷན་ཁང་ལ་བཀའ་འཁྲོལ་བསྐུར་དགོས་ལེ། དེ་ནས་རྗེས་མ་ལོ་དེ་ལ་ཆོག་མཆན་གནང་ཤོག་དེ་ནས་ང་ཚོ་དགའ་ཐག་ཆོད། ཨ་ནི་ངས་ཨོ་དེ་དེ་སྲིད་ཇུས་འདི་ལག་ལེན་བྱེད་ཐུབ་འགྲོ་འདུག་དེ་ཆེ་པོ་དོན་དག་ཆེ་པོ་གཅིག་རེད། མ་གཏོགས་མི་སེར་ཚང་མ་དེ་གོང་མ་ཚད་རེད། གསང་ཐིག་གཅིག་འདི་ནས་དེ་ནས་ཚང་མ་དེ་དགྲ་བཟོ་གཅིག་རེད། གཉིས་ལ་ནས་ང་ཨ་ཕ་ཡོད་ཀྱི་ཚོད་ལོ། ངས་རིག་པ་གཞུང་ལུགས་ཀྱི་ཐད་ལོ། དོན་དག་ཆེ་པོ་གཅིག་འདི་ངས་དགག་པ་བརྒྱབ་ཡོད། ཅི་རེད་ཟེར་ན། མི་རིགས་ཀྱི་དོན་གནད་དེ་གྲལ་རིམ་འཐབ་རྩོད་ཀྱི་དོན་གནད་ཡིན་ཟེར་ནས། དེ་གི་ནོར་འཁྲུལ་གྱི་དེ་འདྲ་བཤད་ལུགས་ཅིག་ཡོད་རེད། དེ་སྲིད་ཇུས་ལ་རེད། རིག་པ་གཞུང་ལུགས་ལ་རེད། དེ་ནས་ངས་དེ་བཤད་ལུགས་དེ་ནོར་འཁྲུལ་རེད་ཟེར་ནས། དེ་བཤད་ལུགས་དེ་ཡོད་ཚར་དུས་ལ་དེ་ནི་མི་རིགས་ཉུང་ཤོས་དེ་ག་དུས་ཡིན་ན་མནན་ག་ཆོག་ལེ། དྲག་གནོན་བཟོ་ཆོག་ལེ། ཅི་རེད་ཟེར་ན་མི་རིགས་ཀྱི་དོན་དག་ཐུག་ཞིག་ནས་ཚང་མ་དེ། གྲལ་རིམ་འཐབ་རྩོད་རེད་ཟེར་ཟེར་ཆོག་ལེ། ཁྱོད་དགྲ་རེད་ཟེར། དེ་ནི་དྲག་གནོན་བྱས་ཆོག་ལེ། དེ་ནི་མི་རིགས་ཉུང་ཤོས་ཚང་མ་རེད། བོད་རིགས་ཏག་ཏག་མ་རེད། མི་རིགས་55དེ་ཚང་མ་དེ་དྲག་གནོན་བཟོ་ན་ཁ་ཡག་ས་ཡག་ཐག་ཆོད་ཅིག་རག་འགྲོ་ལེ། དེ་ནི་ངས་རིག་པ་གཞུང་ལུགས་དེ་དེ་ནོར་འཁྲུལ་ཟེར་ཟེར་ནས་ངས་དགག་པ་རྒྱག་ལེ་ཡིན། དེ་ནི་སྔོན་མ་དེ་ཞིང་ཆེན་ནང་གི་ཀྲའོ་ཙི་ཡང་གི་འོང་ཁས་ལེན་ནས་དེ་བཤད་ལུགས་ཁྱོད་ང་ཚོ་གི་མི་རིགས་ཉུང་ཤོས་ཀྱི་ལས་བྱེད་ཚོ་དེ་རང་གི་ལས་དོན་དེ་ཡག་པོ་འགྲུབ་པ་མ་ཚད། དེ་རྒྱལ་ཁབ་ཀྱི་དེ་འདྲ་གི་དོན་ཆེན་གྱི་དོན་དག་ཐད་ལ་ད་རུང་བསམ་བློ་དེ་འདྲ་ཆེན་པོ་གཏོང་ཐུབ་ལེ་རེད་ཟེར་ནས་ངས་བསྟོད་ར་བྱས་འདུག་ཚོགས་ཆེན་ཐོག་ལ་ངས་བཤད་གཏམ་བཤད་དེ་ཡིག་འབྲུ་5000ཡོད། དེ་ཚང་མ་དེ་པར་བརྒྱབ་ནས་ཚོགས་ཆེན་ཐོག་ལ་ཚང་མ་ལ་བཀྲམ་པ་ལེ། དེ་ནས་རྗེས་མ་ལོ་ཁོ་རང་པེ་ཅིན་ལོ་ཙུང་ལི་འདུག་འགྲོ་དུས་ལོ་དེ་ནས་ཀྲུང་དབྱང་གི་དགོངས་དོན་དེ་བརྩིས་ནས་བོད་ལྗོངས་ཀྱི་ཚོགས་འདུ་ཐོག་གི་དེ་ནང་ལོ་ཡིག་ཆ་ཅིག་ཡོད་རེད། དེའི་ཐོག་ལ་དགག་པ་བརྒྱབ། དེ་དེ་ནོར་འཁྲུལ་ཡིན་རབས། ངས་བཤད་རྒྱུ་དེ་ཡག་རབས། དེ་ནས་80ལོ་གི་ཟླ་བདུན་པ་ནང་ལོ། ཟླ་བདུན་པ་ནང་ལོ་དེ་ནས་ང་ཚོ་མི་མང་གསར་འགྱུར་ནང་རིན་མིན་རི་པོ་ཟེར་ལ་མི་མང་ཚགས་པར་ནང་ལོ། དེ་ནང་ལ་པར་ངོས་གཅིག་དེ་ཡི་གེ་ཁྲི་གཅིག་ཙམ་ཡོད་ཀྱི་རེད། པར་ངོས་གཅིག་ནང་ལ་དགག་པ་བརྒྱབ་ནས། ད་དེ་དུས་མི་རིགས་དོན་གནད་དེ། མི་རིགས་དོན་གནད་དེ་དྲག་རིང་འཐབ་རྩོད་རེད་ཟེར་རྒྱུ་དེ་ལ་དགག་པ་བརྒྱབ་ནས་དཔའ་ངར་གཅིག་བརྒྱབ་ཚར། དེ་ནས་ནི་རྒྱལ་ཁབ་ཡོངས་རྫོགས་ལ་དེ་ནི་བཀྲམ་ཚར། དེ་འདྲ་བྱས་ཚར་རྒྱུ་ལ་ངས་དེ་ཟེར་ག་རྒྱུ་དེ་ནི་དེ་ནས་རྗེས་མ་ལོ་1900 མ་རེད། 2000 གི་ལོ་དགུ་ལོ། གོས་ཆ་མིང་ཝེ་གི་མི་རིགས་ཀྱི་དོན་དག་ཕྱོགས་བསྡོམས་བཟོ་ཡི་དུས་ཚོད་ཁོ་ཚོ་གི་སེམས་ནས་ད་ང་ཚོ་སྐད་ཀྱི་ཁའི་ཧྥང་བཟོ་ནས་ལོ་30་རེད་འོང་ལ་རེད་ཟེར། ལོ་30་ནང་གི་མི་རིགས་ཀྱི་དོན་དག་གི་ཨང་དང་པོ་དེ་དེ་ཡིན་ཟེར། ཨོ། བྱས་རྗེས། བྱས་རྗེས་ཨང་དང་པོ་དེ་ད་ངས་དགག་པ་རྒྱག་རྒྱུ་དེ་ཡིན་རེད་ཟེར། དེ་ང་ཟེར་ལ་མ་རེད། དེ་ཀྲུང་དབྱང་ཟེར་ལ་རེད། ཀྲུང་དབྱང་གི་དེ་དགག་པ་རྒྱག་ཚར་ལ་ར། དེ་ནས་ཀྲུང་དབྱང་གི་གོ་དོན་དེ་ཡང་དག་པ་རེད་ཟེར། ངས་དེ་དུས་ལོ་མི་གཏོང་མི་དེ་ང་རེད། རེད་དེ། ཀྲུང་དབྱང་གི་དེ་ཁས་ལེན་དེ་རེད། དེ་ནི་གཙོ་ཆེ་དེ་ཀྲུང་དབྱང་གི་དགོངས་དོན་དེ། དེ་ནས་དེ་ང་ཚོ་ལོ་30་ནང་ལོ་མི་རིགས་ལས་དོན་གྱི་མཛུབ་སྟོན་འདྲ་འདྲ་དེ་དེ་ནས་ཡང་དག་པ་ཐོག་ལ། དེའི་ཐོག་ལ་ཚུར་སླེབས་ཐུབ་འདུག་དེ་གི་ཐད་ལ་དེ་གི་དོན་དག་གང་མི་ཚད་གལ་ཆེ་པོ་ཡིན་རྒྱུ་གི་གནས་ཚུལ་རེད། དེ་ཨ་ཕ་ལ་ངས་བཤད་དགོས་ན་བྱས་རྗེས་དེ་ཆེ་བ་དེ་གཉིས་དེ་ཡིན། དེ་ནས་རྒྱ་སྐད་ཟེར་ན་དེ་ལ་ཤིན་ཕན་ཟེར་རེད། འཁྲུག་ལོང་གསར་པ། སྔོན་མ་50་ལོ་གི་འཁྲུག་ལོང་དམངས་གཙོ་བཅོས་བསྒྱུར་གཏོང་རྒྱུ་གི་དེ་དུས་ཀྱི་འཁྲུག་ལོང་དེ་གཉིས་པ་ར། ད་68་ཀྱི་ལོ་འདིར་དེ་ནི་འཁྲུག་ལོང་གསར་པ་རེད། དེ་འདི་དེ་ངས་ཇེ་མཐོ་བཟོ་ཐུབ་ཡོད། ཡིན་ལ་ནི་ད་གཟོད་ཀྱི་རིག་པ་གཞུང་ལུགས་དེ་ལོ་ངས་དགག་པ་བརྒྱབ། དེ་འདི་དོན་དག་གཉིས་དེ་གང་མི་ཚད་དོན་ཆེ་པོ་གི་དོན་དག་གཉིས་དེ་རེད་འདོད། འདི་གི་པར་ཁང་གི་བརྩིས་ན་ད་དེ་དོན་གསུམ་དེ་གང་མི་ཚད་དོན་དག་ཆེ་པོ་གི་གནས་ཚུལ་རེད། དེ་ནས་དེའི་གི་ཕྱོགས་ལ་དེའི་གི་རིགས་གཞི་དོན་དག་མང་པོ་ཡོད། ངས་ཀྲུང་དབྱང་ལ་ཡིག་ཆ་བསྐུར་ནས་ད་དེ་སྔོན་ལ་ཡོང་དགོས། 2000་གི་ལོ་བདུན། དེ་དུས་ལ་ནས་དེ་ནས་བོད་ཁ་བྲལ་རིང་ལུགས་ལ་ངོ་རྒོལ་བཟོ་དགོས་ཟེར། བོད་རང་བཙན་ངོ་རྒོལ་བཟོ་དགོས་ཟེར་ནས་དེ་ཟེར་ཚར་དུས་ལོ་དེ་ནས་གང་མི་ཚད་རྒྱ་ཆེ་རུ་བཏང་ནས་ང་ཚོ་མི་བོད་རིགས་དང་ཚང་མ་དེ་གང་མི་ཚད་སྡུག་པོ་བཟོ་ག་ཡོད། དེ་ནས་ངས་ཀྲུང་དབྱང་ལ་ཡིག་ཆ་ཐེངས་མ་10་བཏང་ནས། རེད་དེ། ངའི་ལོ་དེ་ལོ་དང་ལ་དང་ལེན་ཡོད་མ་རེད། རྗེས་མ་གཅིག 2000་ལོ་11་ལོ་ལོ། ང་ཚོ་བོད་ལྗོངས་ལྷ་ས་ལོ། ང་ལ་ཀྲུང་དབྱང་གི་གདན་འདྲེན་དེ་ནང་ལ་ཤོག་ཟེར་ནས་ལྷ་སར་སོང་ལི། དེ་ནས་ཞི་ཅིན་ཕིང་དེ་དུས་ལོ་ཀྲུའུ་ཞི་གཞོན་པ་རེད། རྒྱལ་ཁབ་ཀྱི་ཀྲུའུ་ཞི་གཞོན་པ་རེད། ཁོ་རང་ལ་ལྷ་ས་ལ་ཕེབས་ཡོང་ནི་རེད། དེ་སླེབས་ཚར་དུས། 不是，我说的习近平。习近平ཁོ་རང་2011་ལོ་ལོ་ལྷ་ས་ལ་ཕེབས་ཡོང་ནི་རེད། ང་ཚོ་ཚོགས་འདུ་ཚོགས་ཡོང་། དེ་ནས་ཁོ་རང་རང་གི་རང་རིགས་རང་རྟོགས་ཀྱི་སྒོ་ནས་ངེད་ལ་ཐེངས་མ་གཉིས། ང་ཚོ་དེ་འདྲ་བྱས་ནས། ཉིན་གཅིག་དེ་ནས་ཐེངས་མ་གཅིག་དེ་ནས་ཁ་ལག་ཟ་སྲིད་ཡོད། ང་དེ་ཙམ་འདུག་དུས་ལ་ཞི་ཅིན་ཕིང་ཁོ་རང་དེ་ཙམ་ལ་གཅིག་ལ་བཞུགས་ཡོད་རེད། དེ་མིན་ཚང་མ་དེ་རྒྱལ་ཁབ་ཀྱི་ཐོན་ཀྲང་གཞོན་པ་དེ་ཁོ་རང་ཐོན་ཀྲང་རེད། དེ་ནས་ངས་ཨ་རོགས་ཅིག་བཅག་སོང་ནས། ཁོང་ལ་ཨ་རོགས་ཅིག་བཅག་འདྲི་དུས་ཁོང་གིས་དོན་ནས་ངེད་ཀྱི་མིང་དེ་ཧ་གོ་ཚར། མི་ཚེ་ང་ཚོ་ཕུག་གི་ཕན་ཚུན་མཐོང་མྱོང་མ་ར། དེ་ནས་ཨ་རོགས་བཅག་འདྲི་དུས་ཁོ་རང་ཡར་ལངས་ནས་ངེད་ཚེ་ཁ་ལ་བཤད་ནས་དགའ་འཛོམས་འཛོམས་བྱས་ནས་ངེད་ལ་ཟེར་ནས། ཁྱོད་ཀྱིས་ང་ཚོ་ལ་བསམ་འཆར་བཏོན་བྱུང་ཟེར། ཁྱོད་བསམ་འཆར་བཏོན་རྒྱུ་དེ་ང་ཚོ་གི་ལག་བསྟར་བྱེད་སྲིད་ཡོད་ཟེར། ལག་བསྟར་བྱེད་སྲིད་ཡོད་ཟེར། དེ་ངའི་བསམ་འཆར་ཡི་གེ་10་དེ་ཁོ་ལ་ཕུག་གི་ཕུལ་མེད། ཚང་མ་དེ་ངའི་ཧྥུ་ཅིན་ཐའོ་ལ་ཡི་གེ་བྲིས་ཡོད། ཨ་ནི་རིན་ཏཱ་ལ་ཕུལ་ཡོད། དེ་ནས་ཀྲེང་ཞི་གི་ཀྲུའུ་ཞི་ལི་རུའེ་ཧྭ་ལ་ཕུལ་ཡོད། ཁྱོན་བསྡོམས་10་ངས་བཏང་ཡོད། བཏང་ལ་བཏང་ལེན་ཡོད་མ་རེད་དེ། ད་རེས་ཞི་ཅིན་ཕིང་གིས་ངེད་ལ་ཆང་བཅག་འགྲོ་དུས་ཚོད་ལ་ངེད་ལ་དེ་ཚིག་གསུམ་དུ་ཟེར་འོང་ལེ་རེད། ཁྱོད་ཀྱིས་ང་ཚོ་ལ་བསམ་འཆར་ཕུལ་བྱུང་ཟེར། ཁྱོད་ཀྱིས་བསམ་འཆར་ཕུལ་རྒྱུ་དེ་ང་ཚོ་གིས་ལག་བསྟར་བྱེད་སྲིད་ཡོད་ཟེར་དེ་རེད། ལག་བསྟར་བྱེད་སྲིད་ཡོད་ཟེར་དེ་ང་ཁོང་མི་ཚེ་དགའ་ཐག་ཆོད་ལ། ཨོ་ཡ། དེ་ནས་ཕྱི་ཉིན་ནས་ཚོགས་ཆེན་རེད། ཨོ་པ་ཏོ་ལགས་ཀྱི་ཧོལ་ལ་ཚོགས་ཆེན་ཚོགས་ཏེ། ཕྱི་ཡོང་ཉིན་ལ་ནས་དེ་ནས་མོ་པར་རྒྱག་དགོས་འདུག་པར་རྒྱག་དུས་ལོ། ཨོ་ང་ཚོ་ཞིང་ཆེན་རིམ་པ་སྤྲད་དེ་འགྲིག་སོང་བྱས་ནས་འདུག་ཡིན། ང་ཚོ་ང་ལ་ དེའི་འཁྲིས་ལ་སུ་འཁྲིས་ལ་འདུག་མི་ཡིན། ཁོ་རང་དཀྱིལ་ལ་སླེབས་འོང་། ངས་ཁོང་ཕེབས་བྱུང་ལྟ་འདི་ང་ཚོ་གི་དེའི་ནང་ལ་མོ་དེ་ཚད་སླེབས་མི་འདུག་ངས་དེ་འདྲ་བཤད་ནས་ད་ཀྲུང་དབྱང་གི་འགོ་ཁྲིད་དེ་སླེབས་བྱུང་ལྟ་དེ་འདྲ་ལྟ་འདི། དེ་ཚོ་མི་གཅིག་ལོངས་འདུག་གི། ངས་ད་སུ་གཅིག་ལྟ་འདི་ཞི་ཅིན་ཕིང་རེད། ཡ་གཅིག་ལོངས་འདི་རོ་ངས་ད་རུང་ཁྱོད་ལྟ་འདི་སུ་ཡོད་ཟེར་ལི། འོ་ངས་ཐེངས་མ་གཅིག་ཟེར་ལི་བཤད་ལུགས་ད་གཟོད་ད་གཅིག་པ་གཅིག་རྐྱང་། འོ་ངས་ཟེར་ནས། ད་གཟོད་བཤད་རྒྱུ་དེ་ཉུང་ཤས་གཅིག་བཤད་ལ། ངས་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཟེར་ནས། ཨོ་དེ་འདྲ་བཤད་ནས་གཞས་ནས་ཁོ་རང་འདུག་ས་ཚོ་ཕར་འདུག་དེ་འདྲ་ཐེངས་མ་གཉིས་ངེད་ལོ་དེ་བཤད་ཡིན་ཚུལ་ཡིན་འགྲོ་གཅིག་ཕུག་གི་དགུ་ཕྱོགས་ཡོད་མ་རེད། བཤད་ལུགས་གཅིག་པ་གཅིག་རྐྱང་རེད། ཐེངས་མ་གཉིས། ངས་ཕར་མ་ཟེར་ཁོ་རང་ང་རུ་ཚུར་རང་རིགས་རུ་བྱས་ནས་ངས་ཐེངས་མ་གཉིས་ཚུར་ཟེར་འོང་ནི་རེད། དེ་ནི་ང་དགའ་ཐག་ཆོད། དེ་ནི་ད་ལོ་མང་པོ་དེ་དེ་འདྲ་བྱས་ནས་ང་ཚོ་ལོ། ཁ་བྲལ་རིང་ལུགས་རེད་ཟེར་རྒྱ་ཆེ་རུ་གཏོང་མི་ཚེ་ཚང་མ་གོ་མི་ཚེ་དཀའ་མོ་བཟོ་ཡོང་དགོས། ང་ཚོ་ཆོས་ལུགས་པ་ཚང་མ་སྡུག་ཅག་གོ་མི་ཚེ་མ་མནན་ནས་ངས་མི་ཆོག་མི་དེ་བཟོ་ཚར་ཡོད། ང་ཚོ་ལ་སེམས་ཕམ་ཡིད་ཆད་དེ་འདྲ་བྱས་ནས་གོ་མི་ཚེ་དཀའ་མོ་བཟོ་བྱུང་། ལོ་2007་ཚེ་ཆོས་ཡོང་དགོས་བརྒྱད་དགུ་བཅུ་དེ་ཚང་མ་དེ་འདྲ་བྱས་ནས་རེད་དེ་མགྱོགས་པ་བྱས་ཚེ་རྡོ་དྲི་རྡོ་དྲི་རེ་བྱས་ཏེ། དེ་ནི་ངན་པ་འདི་མ་བཟོ་མ་རེད། དེ་འོ་ངེད་ཀྱི་དོན་དག་གཅིག་ཡིན། དེ་འདྲ་འདྲ་ད་བཤད་ཆོས་ཡོད་མ་རེད་མ་གཏོགས་མང་པོ་ཡོད། ད་རུང་ངས་གཅིག་བཤད། 1989་ལོ་ལ་ཀྲུང་དབྱང་གི་ཡིག་ཆ་རེག་ཚར་ལ། ཡིག་ཆ་དེ་ཅི་རེད་ཟེར་ན་སི་ཁྲོན་ཞིང་ཆེན་གྱི་བོད་རིགས་ས་ཁུལ་གྱི་ཚང་མ་དེ་འཁྲུག་ལོང་བྱས་ལ་རེད་ཟེར་ནས་ཁ་བྲལ་རིང་ལུགས་རེད་ཟེར་ནས། དེ་ཡིག་ཆ་བཙལ་ཚར་ལ་རེད། དེ་ནས་ང་འགྲོ་ཡི་དེ་དུས་ལོ། ང་ཚོ་省委书记་ཡང་རུ་དེ་རེད། ངས་ཁོང་ལ་ཟེར་ནས་ད་ཨ་ན་ལོ། ཁྲེན་ཏུའུ་ལ་ནས་དེ་འདྲ་འུར་སྒྲ་དཀྲོག་མ་རྒྱག་ཟིན་གྱི་ཟླ་དྲུག་པ་རེད། ཚེས་པ་4་ལ། པེ་ཅིན་ལ་ནས་འུར་སྒྲ་རྒྱག་ནས་དེ་འདི་དེ་ས་ཀྱི་ངོ་ལོག་པ་གི་དོན་དག་རེད་ཟེར་གི་དེ་འདི་དེ་ཐག་བཅད་བཟོ་ཐེ་ཡ། དེ་ནས་བོད་ལྗོངས། 没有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 ，大家都想听，大家都想听。 这相信很相信。 哎呦， དེ་ནས་བོད་ལྗོངས་ལ་འོ་ཟིང་འཁྲུག་ཟིང་འཁྲུག་ཟེར་གི་ན་ད་ཅི་ཟེར་རོ། སའུ་ལ། དེ་ནང་འུར་སྒྲ་རྒྱག་ཐེ་ཡ། དེ་ཚང་མར་རྒྱག་རེད་དེ་ངས་ཟེར་ནས་དེ་ཚང་མ་དེ་འདྲ་དེ་ལོ་89་ལོ་དེ་འདྲ་བྱས་ཐེ་སྟེ། ང་ཚོ་བོད་སི་ཁྲོན་གྱི་བོད་རིགས་ས་ཁུལ་ནང་ལོ་ཁ་བྲལ་རིང་ལུགས་མེད་འཁྲུག་ལོང་པ་མེད་ཟེར་ནས་ངས་ངོ་རྒོལ་བྱས་ལེ། ཡང་རུ་དེ་རུ་དེ་བྱས་ལེ། དེ་ཟེར་རྒྱུ་ལོ་ཡང་རུ་དེ་དེ་ངོ་སྟབས་ཡག་ནས་ངས་བཤད་རྒྱུ་དེ་དེ་ཉོན་ཐེ། ཡ་དེ་དེ་ནི་ཡག་ཏུ་ཡག་ཏུ་མེད་ན་ཡག་དེ་རེད་ཟེར་ནས་དེ་ནི་དེ་དེ་མ་གཏོགས་འོང་དེ་མི་མང་པོ་གཅིག་ཏུ་བཟུང་དེ་འདྲ་བྱེད་དགོས་ལ་རེད། མ་ཚད་ལས་འགོ་ཚུགས་ནས་དེ་འདྲ་ར་འཁྲུག་ལོང་པ་འཁྲུག་ལོང་ཞི་འཇགས་བཟོ་ལེ་ཡིན་ཟེར་ནས་བཟོས་འགོ་ཚུགས་ཚར་ལེ་རེད། དེ་ནས་ཀྲུང་དབྱང་གི་ཀྲུང་དབྱང་ཅུན་ཝེ་གི་ཧྥུ་ཙུང་ཚ་མོ་ཀྲང་ཧོ་ཆི་ཀྲུང་ཟེར་གྱི་ཡོད་རེད། དེ་ལ་སླེབས་ཡོང་ལ་རེད། བརྟག་དཔྱད་བཟོ་ས་སླེབས་ཡོང་ལ་རེད། དེ་གི་དོན་དག་དེ་ནས་ང་ཚོ་ཁྲིན་ཏུའུ་ཅུན་ཆུས་ཡོད། སན་ཅུན་ཆུས་ཡོད། འགོ་ཁྲིད་ཚང་མ་ལ་ངས་བཤད། དེ་ཚང་མ་དེ་ང་ཚོ་སི་ཁྲོན་ལ་འཁྲུག་ལོང་པ་མེད་རུ། ཁ་བྲལ་རིང་ལུགས་མེད་རུ། ངས་སེམས་ཐོག་གི་མེད་ཟེར། ཅི་རེད་ཟེར་ན། དེ་དུས་ནས་ངས་ཧ་གོ་ང་ཚོ་བོད་རིགས་ཀྱི་འཁྲུག་ལོང་བྱེད་དགོས་དོན་ཡོད་མ་རེད། ཁ་བྲལ་བཟོ་དགོས་དོན་ཡོད་མ་རེད། དེ་གི་བཤད་ལུགས་ཚང་མ་དེ་གཏམ་ཆང་རེད་ཟེར་ནས་ཟེར་ཚར་དུས་དེ་ནི་ངོ་མ་དེའི་ནང་བཞིན་དེ་འགྲིག་སོང་། དེ་ལ་དོན་དག་ཆེན་པོ་གཅིག་ཡིན། དེའི་གི་རིགས་གཞན་མང་པོ་ཡོད། ད་གཟོད་བཤད་རྒྱུ་དེ་ཁ་ཤས་ཀྱི་གི་ཚང་མ་དོན་དག་ཆེན་པོ་རེད། དེ་འདྲ་ར་ངས་སྣ་ཁ་ཉི་ད་གོ་ལ་ཐེངས་མ་20་ཚད་ཅིག་བརྩི་རྒྱུ་ཡོད། དེ་ནས་ད་རུང་རྫས་ཚད་རང་གི་ཐད་ལ་གི་བཤད་ཚང་མ་བརྩི་ག་ན་ངས་34་བང་བསྒྲིགས་ཡོད་དེ། ད་དོན་དག་ཆེན་པོ་20་ཚད་ཅིག་ཡོད། ད་གཟོད་ངས་བཞི་ཚད་ཅིག་གི་བཤད་ཡོད། ད་དེ་འདྲ་འདྲ་རེད། དེའི་གྲས་དེ་དེ་ད་ཁོ་གི་ངོ་མ་ཡོད་རྒྱུ་གི་ང་ཚོ་རྩ་བ་དེ་དོན་དག་ཆེ་རེད་ཟེར་ན། རང་གི་ད་གསར་བརྗེ་ནང་ཧུའུ་ཡི་ཚན་ཆོད་ལ་བློ་གཅིག་སེམས་གཅིག་མི་མང་ལ་ཞབས་ཞུ་ཞུ་ཟེར་རྒྱུ་དེ་ནི་ནས་རང་གི་རུས་པ་ནང་ལ་ཟུག་ཚར། ཁྲག་ནང་ལ་མ་ཟིན་ཚར། འཐེན་ཚར། ག་དུས་ཡིན་ན་མི་སེར་ལ་ཞབས་ཞུ་ཞུ་རྒྱུ་གི་བསམ་པ་དེ་བརྗེད་མ་མྱོང་། རང་རང་ལ་གནོད་པ་ཡོད་འོང་བསམ། ཕམ་ཁ་ཁུར་འོང་བསམ་ནས་བསམ་པ་དྲན་མ་མྱོང་། ད་ང་ཚོ་གི་བདེན་དོན་དེ་ག་རེ་ཡིན་ན། དངོས་ཐོག་བདེན་འཚོལ་དེ་བྱས་ནས་མི་ཚེ་གཅིག་དེ་རང་གིས་བྱས་ཡོད། དེ་གོང་མི་ཚད་དཀའ་མོ་ཡོད་ལ། ཨོ། རང་ལ་གྱོང་མང་པོ་རག་རྒྱུ་གི་ཉེན་ཁ་ཡོད། རེད་དེ། རྗེས་མ་སླེབས་འོང་དུས་ལོ། ང་ད་རུང་དེ་ཙམ་ལ་དར་སོང་ཞིག་དེ་འདྲ་བྱས་བདེ་མོ་བྱས་འདུག་ཐུབ་སོང་ཨ། དེ་འདྲ་མང་པོ་ཚབས་ཆེ་པོ་གི་དོན་ལ་མང་པོ་ངས་ཡི་གེ་བཤད། ཀྲུང་དབྱང་ལ་བཤད་འདུག་ཡོད། ནང་ལ་འཛིང་དགོས་ས་ལ་འཛིང་དུ་སྲིད་ཡོད། རྗེས་མ་བཤད་འོང་དུས་ལོ། ད་ངས་བཏང་འདུག་དུས་ལོ། འཇིག་རྟེན་གྱི་བདེན་དོན་ཟེར་མི་དེ་ནི་ངོ་མ་ཡང་དག་པ་ཡིན་རྒྱུ། ཕམ་ཁ་མེད་རྒྱུ་འདི་ཐག་ཆོད་དོ། རེད་དེ་གཅིག་ཁེ་ལོ་ད་ང་ཚོ་རང་དུ་བྱུང་རག་རྒྱུ་གི་དུས་ཚོད་ནི་ངོ་མ་ཡོད་རེད། དེ་གི་ཉེན་ཁ་འདི་ནི་ནང་ཡིན་ན་ཡོད་རེད། རེད་དེ་རང་གི་དེ་ལོ་སྐྲག་པ་མེད། དོགས་པ་ནི་ཡོད་རྒྱུ་རེད། བཙལ་དོན་དག་བཙལ་འོང་རྒྱུ་རེད་བསམ། རེད་དེ། དེ་ནི་རྗེས་མ་རྗེས་མ་ལ་མཐའ་ཐུག་འོང་དུས་ལ་བཤད་ན། དེ་ནི་ཡང་དག་པ་ཐོག་ལ་དེ་གཙོ་ཆེ་བ་རེད། ཨོ། དེ་ཚང་མ་དེ་བསམ་དོན་འགྲུབ་སོང་། མ་གཏོགས་ངས་གྱོང་རག་ནས་སྡུག་པོ་བཟོ་མ་སོང་། དེ་ལ་ལྟ་ན་དངོས་ཐོག་བདེན་འཚོལ་བྱེད་རྒྱུ་གི་ལངས་ཕྱོགས་དེ་ནང་ལ་འགྲོ་ན་ངོ་མ་དེ་ལམ་ལོན་རྒྱུ་གི་དོན་དག་རེད། སྤྱིའི་ལོ་དོན་དག་འདྲ་མི་འདྲ་འོང་རྒྱུ་རེད། ཡོང་གི་ཕུན་ཚོགས་རྒྱལ་ལོ་མང་པོ་སླེབས་བྱུང་བ། མི་ཚེ་གཅིག་ནང་ལ་སྡུག་མང་བ་ཅིག་དེ། སྡུག་གྲོལ་རྒྱུ་དེ་ནི་གཙོ་ཆེ་བ་རེད་དེ། ཕུན་ཚོགས་རྒྱལ། ཁོ་རང་གོ་ལ་ཟེར་ལེ་རེད། ང་འགྲོ་ས་འདི་ནི་ས་གས་ཐུག་གི་མེད་འདི་ནི་གཙོ་ཆེ་བ་ཡིན། ས་བདེ་མོ་འགྲོ་ས་འདི་ནི་ཉུང་བ་ཡིན་ཟེར་ནས་མི་ཚེ་དེ་ནང་ལ་ངོ་མ་དེ་རེད་དེ། ང་དེ་རེད་མ་བྱུང་། ང་ཅི་ཅི་ཚང་མ་དེ་ཕུན་སུམ་ཚོགས་པ་བྱས་ནས་ལངས་འགྲོ་སོང་། ད་དེ་འདྲ་བྱས་འདུག་དུས་ལོ། རང་གིས་ལྟ་འདུག་དུས་ལོ་ངོ་མ་དོན་དག་ཆེ་ཡིན་ན་དངོས་ཐོག་བདེན་འཚོལ་དེ་བྱེད་དགོས་འདུག་ང་ཚོ་གི་བདེན་འཚོལ་དེ་ནི་ངོ་མ་བདེན་དོན་དེ་ནི་ངོ་མ་བརྩི་སྲུང་བཟོ་དགོས་འདུག་དམ་འཛིན་བྱེད་དགོས་འདུག་བསམ་རྒྱུ་གི་དྲན་ཚུལ་དེ་ཡོད་ན་མ་གཏོགས་དེ་ཐོག་ལ་དོགས་པ་ཁྱོན་ནས་མེད། དེ་གི་དེ་འདྲ་བྱས་ནས་དེ་བྱས་ཅི། ད་དེ་བྱས་ཏེ་ངས་ཚོད་འཛིན་བྱས་དེ་ཅི་ཡིན་དོན་དག་ངས་ད་རང་གི་ངོ་སྤྲོད་ཀྱི་དོན་དག་ད་དང་མོ་དེ་དེ་ཅི་ཡིན། ད་ངས་དོན་དག་གཉིས་པ་དེ་ནི་ངས་ཅི་དེ་ཅི་ཞུ་བསམ་ཡིན། ད་ང་ཚོ་ཏང་གི་སྐབས་19པ་གི་ཚོགས་ཆེན་ཚོགས་ཐེངས་19པ། ཀྲུང་ཨུའི་ཚང་འཛོམས་གྲོས་ཚོགས་ཐེངས་དང་པོ་དེ་ཚོགས་ནས་ད་ཡུན་རིང་རེད་མ་ཐེ། ད་དེ་གི་སྐབས་19པ་གི་ཚོགས་ཆེན་གི་དགོངས་དོན་དེ་དེ་ནི་ང་ཚོ་གི་སློབ་སྦྱོང་དྲིལ་བསྒྲགས་བྱེད་རྒྱུ། དོན་འཁྱོལ་བྱེད་རྒྱུ། དེ་ནི་ད་ད་རེས་སང་ཉིན་ནས་ཕྱིན་ཆད་ཀྱི་དུས་སྐབས་གཅིག་གི་གཙོ་ཆེ་བ་གི་ལྟེ་བ་གི་ལས་འགན་རེད། དེ་གི་ཐད་ལོ། དེ་ནས་དེ་བཤད་དགོས་ན་མང་པོ་ཡོད་རེད་དེ། རྩ་བ་ཐོག་ལ་བཤད་ན་ད་ད་རེས་ནི་ང་ཚོ་གི་གཙོ་ཆེ་བ་དེ་སེམས་ཁར་ཡོད་དགོས་ཀྱི་ཆི་རེད་ཟེར་ན། ད་ད་རེས་ཏང་གི་སྐབས་18པ་ཚུན་ཆད་ལོ་དེ་ནི་ཞི་ཅིན་ཕིང་གི་ཧྲུའུ་ཅི་བཟོ་ནས་ད་ལོ་ལྔ་བར་བརྒལ་ཚར་དུས་ད་རེས་ལོ་19གི་ཐོག་སྐབས་19གི་ཐོག་ལ། ཏང་གི་ཚོགས་ཆེན་སྐབས་19གི་ཐོག་ལོ། དེ་ནས་དེ་ནང་ལོ་བཤད་ལུགས་ཅིག་ཡོད། ཚིག་དེ་ཆི་ཟེར་ན་ད་ཞི་ཅིན་ཕིང་དུས་ཚོད་གསར་པ། ཀྲུང་གོ་ཁྱད་ཆོས་ཡོད་པ་སྤྱི་ཚོགས་རིང་ལུགས་ཀྱི་བསམ་པ། དེ་ཚིག་གཅིག་འདི་ནི་ད་ད་རིང་ང་ཚོ་ཡར་བཤད་ན་མར་བཤད་ན་རྡོག་རྡོག་དེ་ཚིག་དེ་རེད། ང་ཚོ་སྐབས་19པ་གི་སྙིང་པོ། ཞི་ཅིན་ཕིང་དུས་ཚོད་གསར་པ་གི་ཀྲུང་གོ་ཁྱད་ཆོས་ལྡན་པ་སྤྱི་ཚོགས་རིང་ལུགས་ཀྱི་བསམ་པ་དེ་ཟེར། དེ་ནས་ནི་ད་རེས་ཚོགས་འདུ་དེ་ནང་གི་ང་ཚོ་གི་བླ་འདྲ་འདྲ། བླ་སྲོག་ཟེར་ན། ཚིག་དེ་རེད། དེ་ནས་དེའི་གི་དོན་དག་འདི་འགྲེལ་བཤད་བྱ་ཡི་དུས་ཚོད་ལོ་རྒྱུན་འཁྱོངས་དོན་ཚན་14བྱེད་དགོས་ཟེར་ནས་དོན་ཚན་14བྲིས་ཡོད་རེད། ངེས་པར་དུ་ལག་ལེན་ལག་བསྟར་བྱེད་དགོས་ཟེར་ནས་དོན་ཚན་བརྒྱད་བྲིས་ཡོད་རེད། དེ་ཚང་མ་འདི་འགྲེལ་བཤད་ཞིབ་ཚགས་བྱས་ནས་བྲིས་ཚར། དེ་གི་ཐད་ལ་དེ་སྤྲད་དེ་སུ་གཅིག་གིས་ང་ཚོའི་ཚོགས་འདུ་དེའི་ཐོག་ལ་ཡོང་ལོས་བཟོ་རྒྱུ་ཆེན་པོ་མ་རེད། དེ་ང་ཚོ་གི་ཧ་གོ་དགོས་རྒྱུ་གཅིག་རེད། དེ་ནས་གཉིས་པ་ན་ཟེར་ན་ང་ཚོ་གི་འགལ་ཟླ། ང་ཚོ་གི་གཙོ་བོ་གི་འགལ་ཟླ་ཟེར། རྒྱ་སྐད་ཟེར་ན་矛盾ཟེར་བ། འགན་སྲུང་ཟེར་ད། 主要矛盾ཟེར་བ། གཙོ་བོ་གི་འགལ་ཟླ། དེ་སྔོན་མ་ལ་ཡིན་ན། དེ་ནས་བཤད་ལུགས་གཅིག་ཡོད་རེད། དེ་ནས་ང་ཚོ་མི་སེར་ཚང་མ་གི་རྒྱུ་ནོར་དང་རིག་གནས་ཐོག་ལ་མཁོ་དགོས་མི་འདང་རྒྱུ་དང་། དེ་ནས་ཐོན་ཤོས་དེ་རྗེས་ལུས་ཡིན་རྒྱུ་གི་འགལ་ཟླ་རེད་ཟེར་ནས་སྔོན་མ་ལ་དེ་བཤད་རོགས་ཡོད་རེད་དེ། ད་ད་རེས་སང་ཉིན་ང་ཚོ་གི་འཚོ་བ་དང་ཐོན་ཤོས་དང་ཚང་མ་དེ་ཡར་རྒྱས་རེད་ཚར་དུས། ད་ང་ཚོ་གི་གཙོ་ཆེ་བ་གི་འགལ་ཟླ་དེ་མི་སེར་གི་འཚོ་བ་བདེ་སྐྱིད་ཡོང་རྒྱུ་གི་རེ་བ་དང་། དེ་ནས་ང་ཚོ་ཐོན་སྐྱེད་ཐོག་ལ་མི་འདང་རྒྱུ། ཆ་མཉམ་མེད་རྒྱུ། ཆ་མཉམ་མི་རེག་རྒྱུ། དེའི་གི་བར་རུ་གི་འགལ་ཟླ་དེ་གཙོ་བོ་ཡིན་ཟེར་ནས། ད་ད་རེས་སང་ཉིན་གཙོ་ཆེ་བ་གི་གཙོ་བོ་འགལ་ཟླ་ཟེར་དེའི་ཐོག་ལ། དེ་ད་རེས་སང་ཉིན་བཤད་ན་གལ་ཆེ་བ་གཅིག་སྙིང་པོ་གལ་གཙོ་ཆེ་བ་གཅིག་ད་ད་རེས་སང་ཉིན་ང་ཚོ་གི་ཐོན་ཤོས་ཡིན་ན་མང་ཆེ་ཡི་གི་ཕར་བཙོང་མི་ཐུབ་ཀྱི་གི་སེམས་ནད། སྔོན་མ་ཡིན་ན་ཐོན་ཤོས་ཐོན་རྫས་དེ་ཉུང་། མཁོ་དགོས་དེ་ཆེ་པོ་ཡོད། ད་ད་རེས་སང་ཉིན་ང་ཚོ་ཐོན་རྫས་མང་པོ་ཡོད། དེ་ནི་གཙོ་ཆེ་བ་དེ་མི་སེར་གྱི་འཚོ་བ་བདེ་སྐྱིད་ཡོང་རྒྱུ་གི་རེ་བ་རེད། དེ་གི་རེ་བ་དེ་མཐོན་པོ་རེད་ཚར། རེད་དེ། དེ་ནས་ང་ཚོ་ཚང་མ་དེ་མ་འདང་པ། ཆ་མཉམ་མེད་པ། ཆ་མཉམ་བྱས་ཙང་དཔེར་ན་ང་ཚོ་རྒྱ་ལུང་པ་ནང་ལ་ཤར་ཕྱོགས་ལ་བཤད་ན་ཐོན་ཤོས་གོང་མི་ཚད་གོང་འཕེལ་ཡར་འགྲོ། ང་ཚོ་དཔེར་ན་ལྷོ་ནུབ་ཕྱོགས་ལ་བཤད་ན་ང་ཚོ་གི་ཐོན་ཤོས་དེ་འོ་རྗེས་ལུས་རེད་འདུག་དེ་འདྲ་ཚང་མ་དེ་ཆ་མཉམ་བཟོ་མི་ཐུབ། དེ་ནས་དགོས་རྒྱུ་ཚོ་དེ་ང་ཚོ་དེ་འདྲ་འདྲ་མི་འདང་པ་ཡོད་རེད། ཆ་མཉམ་མེད་པ་ཡོད་རེད། དེ་ཚང་མ་དེ་ཆ་མཉམ་ཡོད་མོ་འདང་པ་བཟོ། དེ་གི་འགལ་ཟླ་དེ་དེ་ནས་རྗེས་མ་ང་ཚོ་གི་གཙོ་ཆེ་བ་དེ་དེ་བཤད་དགོས་རྒྱུ་རེད། དེ་ནས་ཚིག་གཅིག་འདི་ནི་ངས་གོང་མ་ཚད་ཡག་ཤོས་ཡག་འདུག་བསམ་མྱོང་། ཅི་རེད་ཟེར་ན། ད་རེས་ཞི་ཅིན་ཕིང་ཙུང་ཧྲུའུ་ཅི་གི་ཏང་ཀྲུང་དབྱང་གི་འགོ་ཁྲིད་འོག་སྔོན་མ་ལོ་དོན་དག་མང་པོ་དེ་ཐག་བཅད་བྱས་སོང་ནས་བྱས་མི་ཐུབ་པ། ད་ནི་དེ་ཚང་མ་དེ་ཐག་བཅད་བྱས་ཐུབ་འགྲོ། སྔོན་མ་ལོ་དཀའ་ངལ་མང་པོ་ཅིག་དེ་སེལ་སོང་ནས་སེལ་མི་ཐུབ་པ་དེ་ད་དཀའ་ངལ་དེ་ཚོ་དེ་ང་ཚོ་གི་སེལ་ཐུབ་འགྲོ། དེ་ཚིག་གཉིས་དེ་ནས་ངོ་མ་གནས་ཚུལ་དེ་དེ་འདྲ་འདྲ་ཡོང་བ་བཟོ་སོང་བ། དེ་ནས་གོང་མ་ཚད་བསྟན་རྒྱུ་ཡོད་མོ། སྲིད་ཇུས་ཡང་དག་པ། དེ་ནས་དེ་གི་ཕྱོགས་ལ་བཤད་ན་མང་པོ་ཡོད་དེ། དེ་ནས་སྐད་ཆ་དེ་རིང་འགྲོ་འདིར། དེ་ནས་ང་ཚོ་གི་འདི་དུས་བཤད་ན་ནི་ཏང་གི་སྐབས་19པ་གི་ཡིག་ཆ་དེ་ནི་ད་རྒྱ་ཡིག་ཡོད་རེད། བོད་ཡིག་ཡོད་རེད། དེ་ནས་ང་ཚོ་གི་སློབ་སྦྱོང་བྱས། དྲིལ་བསྒྲགས་བཟོ། དོན་འཁྱོལ་བཟོ། དེ་གི་དོན་དག་དེ་ནི་དེ་ནི་ང་ཚོ་སུ་ཡིན་ན། ཚང་མ། དེ་ནི་ང་ཚོ་དགེ་འདུན་པ་ཡིན་ན་ལ་དེའི་ནང་བཞིན་བྱས་ནས་སློབ་སྦྱོང་བྱེད་རྒྱུ། དྲིལ་བསྒྲགས་བྱེད་རྒྱུ། ང་ཚོ་རང་གི་ལག་བསྟར་བྱེད་རྒྱུ་གི་དོན་དག་དོན་འཁྱོལ་བྱེད་རྒྱུ་གི་དོན་དག་འགན་ཚང་མ་ལ་དེ་ཡོད་རེད། དེ་རང་གི་ཤོད་དགོས་རྒྱུ་གི་དོན་དག་གཉིས་ཡིན། ངས་ད་རུང་དོན་དག་གཅིག་ཟེར་གི་དོན་དག་དོན་ཚན་གསུམ་པ་ཅིག་ཟེར་ན། ཆོས་ལུགས་ཀྱི་ཐད་ལ་ཆོས་ལུགས། ད་དེ་ནི་ང་ཚོ་ད་རེས་ངོ་མ་གི་བཤད་དགོས་རྒྱུ་གི་ཆོས་ལུགས་ཀྱི་དོན་དག་རེད། དེ་ནས་ད་ཞི་ཅིན་ཕིང་གི་སྲོག་ཤིང་ཡིན་པ་གི་ཏང་ཀྲུང་དབྱང་། དེ་གི་ཞི་ཅིན་ཕིང་གི་གསུང་བཤད་མང་པོ་ནང་ལ་ཆོས་ལུགས་དེ་ཅི་རེད་ཟེར་ན། ད་ཞི་ཅིན་ཕིང་གིས་ང་ཚོ་སྲོལ་རྒྱུན་གྱི་རིག་གནས་དེ་ སྲོལ་རྒྱུན་གྱི་ཕུལ་བྱུང་རིག་གནས་དེ་ང་ཚོ་གི་རྒྱུན་འཁྱོངས་དང་། མུ་མཐུད་ནས་རྒྱུན་འཁྱོངས་བྱེད་དགོས་ཟེར། མ་ཚད་དར་སྤེལ་གཏོང་དགོས་ཟེར་ནས། དེའི་དགོངས་དོན་དེ་ཡོད་རེད། དེ་ནས་ང་ཚོ་སྲོལ་རྒྱུན་གྱི་རིག་གནས་དེའི་ནང་ལ་གཙོ་ཆེ་བ་དེ་ཅི་རེད་ཟེར་ན། དེ་ནས་གཅིག་ལ་ནི་ཁུང་ཧྥུ་ཙི་གི་儒家ཟེར་བ་དེ་ནི་གཅིག་རེད། གཉིས་ལ་ནི་ང་ཚོ་སངས་རྒྱས་ཀྱི་ཆོས་རེད། གསུམ་ལ་ནི་道教གི་老子གི་道教གི་道教རེད། དེ་གསུམ་དེ་ང་ཚོ་སྲོལ་རྒྱུན་གྱི་རིག་གནས་ནང་གི་གཙོ་བོ་དེ་ད་དེ་གསུམ་དེ་རེད། དེ་ནས་དེ་བཤད་འོང་དུས་ཚོད་ལོ། དེ་ནས་ང་ཚོ་གི་སངས་རྒྱས་ཀྱི་ཆོས་དེ་ང་ཚོ་གི་རིག་གནས་རེད། ང་ཚོ་ཀྲུང་ཧྭ་རིག་གནས། ཀྲུང་ཧྭ་མི་རིགས་ཀྱི་རིག་གནས་གཙོ་བོ་ནང་གི་སྣ་ཁ་གསུམ་ནང་གི་དོན་གཅིག་རེད་འདོད། མ་ཚད་ནི་གལ་ཆེ་བ་གཅིག་དེ་རེད་འདོད། སྔོན་མ་ཡིན་ན་ཆོས་ལུགས་ཟེར་འོང་དུས་ཚོད་ལོ། ཨོ་ཆོས་ལུགས་དེ་རྨོངས་དད་རེད་ཟེར་བཞིན་འདྲ་འདྲ། ཆོས་ལུགས་དེ་ཉེ་དུས་རེད་ཟེར་དུག་ར། ཉེ་དུས་འཐུང་ན་དེ་དུག་འཐུང་ལ་ར། ཆོས་ལུགས་དེ་ཉེ་དུས་རེད་ཟེར་མར་ཁེ་སི་གི་ལ་དེ་ཟེར་མྱོང་ར། དེ་དུས་གནས་ཚུལ་དུས་ཚོད་འདྲ་ལ་མ་རེད། དེ་དུས་ལོ། སྲིད་དབང་དེ་ང་ཚོ་གུང་ཁྲན་ཏང་དང་འབྱོར་མེད་གྲལ་རིམ་གྱི་ལག་ནང་ལ་སྲིད་དབང་དེ་ཡོད་མ་རེད། དེ་དུས་ལོ་མ་རྩ་རིང་ལུགས་ཀྱི་ཆོས་ལུགས་ཁོ་ནས་མི་མང་ངལ་རྩོལ་པ་ལོ་དྲག་གནོན་བཤུ་གཞོག་གཉའ་གནོན་བཟོ་ས་གི་ཡོ་བྱད་ཅིག་རེད་འདུག་ལ། ཁོ་གིས་དེ་འདྲ་ཟེར་ན་དེ་བདེན་ལ་རེད། དེ་དུས་རེད། དེ་འབྱོར་ལྡན་གྲལ་རིམ་ལ་ཟེར་ལ་རེད། ད་ང་ཚོ་གུང་ཁྲན་ཏང་ནས་མི་མང་ཚང་མ་དེ་བཅིངས་འགྲོལ་གཏོང་ཚར། གུང་ཁྲན་ཏང་གི་འགོ་ཁྲིད་ཡིན་པ་མ་ཚད་སྲིད་དབང་ང་ཚོ་སྲིད་དབང་སྒེར་འཛིན། མི་མང་དམངས་གཙོ་སྲིད་དབང་སྒེར་འཛིན་ཟེར་ལ་རེད། དེ་ཡིན་ས་དུས། དེ་ནས་ཆོས་དེ་ཙམ་ལ་ཉེ་དུས་རེད་ཟེར་ན་དེ་ནི་ནོར། དེ་ཟེར་ལུགས་དེ་དེ་ནི་ནོར་འཁྲུལ་རེད། དེ་འདྲ་ཟེར་རྒྱུ་ཡོད་མ་རེད། དེ་ཆོས་ལུགས་དེ་ནི་རིག་གནས་རེད། མའོ་ཀྲུའུ་ཞི་ལ་ཟེར་མྱོང་རེད། ཆོས་ལུགས་དེ་རིག་གནས་རེད་ཟེར། དེ་ནི་སྔོན་མ་ལ་ཆོས་ལུགས་དེ་རིག་གནས་བརྩི་མ་རེད། རྨོངས་དད་རེད་ཟེར། ཉེ་དུས་རེད་ཟེར། དེ་སྡུག་པོ་བརྩི་རེད། དེའི་གི་ཐད་ལོ་དེ་ནི་ང་ཚོ་ལོ་རིང་ཚད་ནང་ལོ། ཡུན་རིང་པོ་ཅིག་ནང་ལོ་ཆོས་ལུགས་དེ་མར་མནན། ཆོས་ལུགས་མ་ཚད་བོད་ཡིག་ལ་མར་མནན། བོད་ཡིག་ལ་ཡར་དོ་འདོད་མི་བཟོ་ནས་གཙོ་ཆེ་རྒྱ་ཡིག་སློབ་སྦྱོང་བྱས། བོད་ཡིག་ལ་མཐོང་ཆེན་མི་བཟོ། ཆོས་ལུགས་ལ་ཡོང་དགོས། མཐོང་ཆེན་མི་བཟོ། དེ་རིག་གནས་མི་བརྩི། ཆོས་ལུགས་ཀྱི་ཤེས་ཡོན་ཅན་ཡིན་ན་ཤེས་ཡོན་ཅན་དེ་མི་བརྩི་ལ་མ་རེད། རིག་གནས་ཡིན་ན་རིག་གནས་བརྩི་ལ་མ་རེད། དེ་འདྲ་བྱས་ནས་ཡུན་རིང་པོ་ཅིག་ད་དེ་འདྲ་རེད། ད་གཞི་ནས་ཀྲུང་དབྱང་གི་དེ་ཞི་ཅིན་ཕིང་གི་དེ་གསུང་བཤད་དེ་བྱས་གནང་ཚར་དུས་ད་ཚེ་ཁ་ལ་བསྐོར་ནས་ཆོས་ལུགས་དེ་རིག་གནས་བརྩི་མ་ཚད་རིག་གནས་ནང་གི་ལྟེ་བ་གལ་ཆེ་བ་ཅིག་དེ་སྲོལ་རྒྱུན་གྱི་རིག་གནས་དེ་བརྩི་ཚར་དུས་ད་གཞི་ནས་འགོ་ཚུགས་ཀྱི་དུས་ཚོད་རེད། ད་དེ་མཐོང་ཆེན་བཟོ་འོང་ཟེར། ཆོས་ལུགས་ལོ་དེ་མི་སུ་ལ་ཡིན་ན་དད་པ་བྱེད་དགོས། ཆོས་ལ་དད་པ་རང་མོས་ཡོད་ཟེར་ཆེན་པོ་དེ་དད་པ་རེད། གཅིག་ལ་ནི་དད་པ་རེད། གཉིས་ལ་ནི་རིག་གནས་རེད། དེ་གཉིས་ཀ་དེ་གཅིག་པ་རེད། རིག་གནས་ལ་རེད། དད་པ་ལ་རེད། བོད་རིགས་ཀྱི་རིག་གནས་དེ་ཆི་རེད། བོད་ཡིག་རེད། བོད་ཡིག་དེ་རིག་གནས་རེད། བོད་ཀྱི་ཆོས་ལུགས་དེ་ཆི་རེད། དེ་ལ་རིག་གནས་རེད། བོད་རིགས་ཀྱི་རིག་གནས་རེད། བོད་རིགས་ཀྱི་རང་གི་མི་རིགས་ཀྱི་རིག་གནས་དེ་ལོ་རྒྱུན་འཁྱོངས་བྱས་མ་བཅུག་ན། རང་གི་དད་པ་བྱེད་དགོས་ས་གི་ཆོས་ལུགས་ལ་དད་པ་བྱས་མ་བཅུག་ན། ད་ནི་གཅིག་ལ་ནི་རིག་གནས་མེད་འགྲོ། གཉིས་ལ་ནི་དད་པ་མེད་འགྲོ། དེ་ནི་མི་རིགས་དེ་བྱས་འོང་དུས་དེ་ནི་མི་རིགས་དེ་ང་ཚོ་བོད་ཀྱི་མི་རིགས་དེ་ལོ། མགོ་ལྕོག་དཀའ་མོ་རེད་འོང་ལ་ར། དེ་གི་ཐད་ལ་ང་ཚོ་བོད་རིགས་དེ་ལོ་རབས་ཚེ་གཅིག་མགོ་ལྕོག་ཐུབ་མ་སོང་། ད་བོད་ཀྱི་ཆོས་ལུགས་ལོ་མགོ་ལྕོག་འོང་དུས་ཚོད་ལོ་མི་རིགས་ལ་བོད་རིགས་ལ་དེ་ནི་མགོ་ལྕོག་འོང་རྒྱུ་ར། དེ་གཞི་ནས་ད་གཟོད་གཞི་ནས་འགོ་ཚུགས་རྒྱུ། མ་གཏོགས་ཡུན་རིང་པོ་ཅིག་བོད་རིགས་ལ་མི་རིགས་ལ་མགོ་ལྕོག་མི་ཐུབ་མོ། ཆོས་ལུགས་ཡོང་གི་མགོ་ལྕོག་མི་ཐུབ། དེ་འདྲ་བྱས་ནས་རབས་ཚེ་རེད། ཡུན་ངས་ལྟ་འདུག་དུས་ལོ་བཅུ་ཕྲག་ཁ་ཤས་ཡིན། ཨོ། དུས་ཚོད་ལོ་གཅིག་གཉིས་གཉིས་སོང་ཚེ་མ་རེད། དེ་ཁ་ལ་བསྐོར་རྒྱུ་འདི་ཆེན་པོ་གི་དོན་དག་ཐད་ལ་ཁ་ལ་བསྐོར་འོང་རེད། ད་ཕན་ཆོད་ལ་ད་རུང་ཇེ་ཡག་ཇེ་ཡག། ད་རེས་སང་ཉིན་ཚགས་པར་ཡིན་ན་དཔེ་ལེན་ན་ཚགས་པར་གཙོ་ཆེ་བ་གི་མི་མང་ ཚགས་པར། སི་ཁྲོན་གྱི་ཚགས་པར། སི་ཁྲོན་ཉིན་རེ་ཚགས་པར། དེ་འདྲ་འདྲ་སྤྲད་ནོ་ལ་དེ་སྤྲད་དེ་རྒྱས་པ་ཅིག་བཤད་མི་ཡོད་མ་རེད། བཤད་ཅིག་གི་ཡུལ་ཡོད་མ་རེད། རེད་དེ་ང་ཚོ་ཀྲུང་གོ་མི་རིགས་ཚགས་པར་དེ་ནང་ལ་ལྟ་གི་འདུག་དེ་ནི་མང་པོ་ཡོད་རེད། ཀྲུང་གོ་ཆོས་ལུགས་ཟེར་ནས་འོང་དེ་དཔེ་ཆ་གཅིག་ཡོད་རེད། དེ་རྒྱལ་ཁབ་ཀྱི་ཆོས་ལུགས་ཅུས་ཀྱི་རྒྱལ་ཁབ་ཆོས་ལུགས་ཅུས་ཀྱི་པར་སྐྲུན་བཟོ་བ་རྒྱུ་རེད། དེ་ཡིག་ཆ་གཉིས་ནང་ལ་དེ་ནི་རྒྱས་པ་དེ་ནང་ལ་འགྲེལ་བཤད་མང་པོ་ཡོད་རེད། ངས་ལྟ་འདུག་དུས་ལ་དེ་འགྲེལ་བཤད་མང་པོ། དེ་ལོ་ང་ཚོ་ད་བོད་དེ་མིན་གྱི་མི་རིགས་ཀྱི་ཡིག་ཆ་ཨེ་ཡོད་མི་ཤེས་མ་གཏོགས། ངས་རྒྱ་ཡིག་འདི་ལ་ལྟ་འདུག་དུས་ལ་དེ་སྤྲད་ནང་ལ་འགྲེལ་བཤད་ཡག་ཐག་ཆོད་བཟོ་འདུག་ཀྲུང་གོ་མི་རིགས་ཚགས་པར། དེ་ནས་ཆོས་ལུགས་ནང་ནས་ཀྲུང་གོ་ཆོས་ལུགས་ཟེར་ནས། ཀྲུང་གོ་ཀྲུང་ཅའོ་ཟེར་ནས་དེ་དཔེ་ཆ་ཅིག་བརྩམས་ཡོད་རེད། དེ་སྤྲད་དེ་རྗེས་མ་ལོ་ང་ཚོ་གི་ལྟ་རྒྱུ་ལ་བཀའ་དྲིན་མ་ཆུང་ཟེར་སོང་། དེ་གི་ཐོག་ལ་ངས་ཟེར་རྒྱུ་དེ་ནི་ད་གཙོ་ཆེ་བ་དེ་ང་ཚོ་ཆོས་ལུགས་ཀྱི་དོན་དག་དེ་འདྲ་གལ་ཆེ་པོ་ཡིན་རྒྱུ། དེ་ཞི་ཅིན་ཕིང་གིས་ད་རེས་ཆོས་ལུགས་དེ་གལ་ཆེ་པོ་ཅི་འདྲ་ཡིན་ཟེར་ན། ད་ང་ཚོ་རྒྱལ་ཁབ་ཀྱི་རྒྱལ་ཁབ་ལེགས་བཅོས་གཏོང་རྒྱུ་ནང་ལ་བཤད་ན། ཆོས་ལུགས་དེ་དེ་ནང་གི་རྒྱལ་ཁབ་ལེགས་བཅོས་གཏོང་རྒྱུ་ནང་གི་གལ་ཆེ་བ་གི་དོན་དག་ཅིག་ཡིན་ཟེར། དོན་དག་ཆུང་ཆུང་མ་རེད། དོན་དག་ཕྱོགས་གཅིག་གི་དོན་དག་མ་རེད་ཟེར། དེ་གི་ཐོག་ལ་གཏམ་བཤད་གང་མི་ཚད་འདང་གི་གལ་ཆེ་པོ་ཡིན། ཆོས་ལུགས་དེ་གང་མི་ཚད་གལ་ཆེ་པོ། རྒྱལ་ཁབ་ཡོངས་རྫོགས་ཀྱི་ལས་དོན་ཆེ་པོ་གི་ཐོག་ལ་གལ་ཆེ་པོ་ཡིན་ཟེར་ནས་གཏམ་བཤད་གང་མི་ཚད་མང་པོ་ཡོད་རེད། བཟོ་ཡོད་རེད། དེ་ནི་དེ་ཚེ་དར་སོང་ཡིན་དྲིལ་སྒྲོག་བཟོ་བའི་སྒང་དེ་རོ། དེ་ནས་རྗེས་མ་ལ་ང་ཚོ་གི་ཆོས་ལུགས་ཀྱི་ཐད་ལ་གཏིང་ཟབ་པོ་བྱས་ནས་ཡང་བརྩོན་འགྲུས་བཟོ་དགོས་རྒྱུ། བོད་ཡིག་འདི་ལ་ཡག་མོ་བྱས་ནས་ཡར་རྒྱས་གཏོང་དགོས་རྒྱུ། ང་ཚོ་བོད་ཀྱི་རིག་གནས་དེ་གཏིང་ཟབ་པོ་འདི་དང་རྒྱ་ཆེ་པོ་བྱས་ནས་དར་སྤེལ་གཏོང་དགོས་རྒྱུ། དེའི་ཐོག་ལ་ད་ཁ་ལ་བསྐོར་ཚར། ཚང་མ་འདི་ད་འགོ་ཚུགས། ཕྱིན་ཆད་ལ་ད་རུང་དུས་ལྷག་ཚེ་ཞིབ་ཚགས་བྱས་ནས་དོན་འཁྱོལ་བཟོ། ད་ལྟར་སོང་ནི། རིག་པའི་གཞུང་ལུགས་ཐོག་ལ་སྲིད་ཇུས་ཐོག་ལ་དེ་འདྲ་འདྲ་བཤད་ལུགས་མང་པོ་དེ་ཡོད་རེད་དེ། དོན་འཁྱོལ་ཐོག་ལ་ད་རུང་རྗེས་ལུས་འདུག་དོན་འཁྱོལ་ཡག་པོ་ཅིག་དེ་ད་རུང་བཟོ་ཐུབ་ཡོད་མ་རེད། ང་ཚོ་ཞིང་ཆེན་ནང་ཡིན་ན་འདྲ། དཀར་མཛེས་རང་སྐྱོང་ཁུལ་ནང་ཡིན་ན་འདྲ། རྫོང་ཁག་སོ་སོ་ནང་ཡིན་ན་འདྲ། ཚང་མ་ནང་ལ་ད་ལྟ་དོན་འཁྱོལ་བྱེད་རྒྱུ་ཐོག་ལ་རྗེས་ལུས་འདུག་ཡོད་རེད། དོན་འཁྱོལ་ཡག་པོ་བྱེད་ཐུབ་ཡོད་མ་རེད་མ་གཏོགས། ད་ལྟ་སང་ཉིན་ད་ལྷག་ཚེ་གི་གནས་ཚུལ་བཟང་པོ་འོང་རྒྱུ་ཡོད་རེད། འོང་རྒྱུ་ཡོད་རེད། རེད་དེ། ད་ལྟ་ཁྱེད་ཚ་བཤད་ན་ད་བཟང་པོ་ཕྱོགས་ལ་ང་ཚོ་འགྲོ་སྲིད་ཡོད་རེད། དེ་ནས་ཆོས་ལུགས་ཀྱི་དོན་དག་ཐོག་ལ་ངས་དེ་ཅིག་ཟེར། ད་ད་རེས་སང་ཉིན་ཡིན་ན་ངས་དེ་ང་ཚོ་གི་ཆོས་ལུགས་ཀྱི་ཐད་ལ་བཤད་ན། ད་ཀྲུང་དབྱང་གི་སྔོན་མ་ལོ་དེ་ཅིག་ཡོད་ཐལ། ཆོས་ལུགས་ལས་དོན་གྱི་ཆི་ཟེར། ཐེའུ་ལི། ཐེའུ་ལི་ལ་ཆི་ཟེར། རྩ་ཁྲིམས། རྩ་ཁྲིམས། ཆོས་ལུགས་ཀྱི་རྩ་ཁྲིམས་ཅིག་ཡོད། སྔོན་མ་ལོ་ཚང་མ་གིས་ཧ་གོ་རེད། ད་རྩ་ཁྲིམས་དེ་བཟོ་བཅོས་ཅིག་རྒྱབ་ཚར་རེད། དེའི་ཁ་སྣོན་ཡག་མོ་བཟོ་ནས་ཅིག་བཟོ་ཚར་རེད། ད་དེ་དོན་ཚན་70་གྲངས་ཚད་ཅིག་འདུག་ད་བ་ངས་ཅིག་ལྟ་དུས་ལོ། ངས་ད་རུང་དེ་ད་བ་གཞི་ནས་རྩ་ཁྲིམས་དེ་མ་གསར་པ་དེ་བཟོ་བཅོས་རྒྱབ་པ་དེ་ལེགས་བཅོས་གཏོང་བ་རེད། ལེགས་བཅོས་གཏོང་རྒྱུ་གི་རྩ་ཁྲིམས་དེ། ཆོས་ལུགས་ལས་དོན་གྱི་རྩ་ཁྲིམས་དེ་དེ་ནི་ད་གཞི་ནས་མ་བཀོད་ཚར། དེ་ནི་དེ་ནི་ང་ཚོ་ཚང་མ་གིས་སློབ་སྦྱོང་ཡག་མོ་བྱས་ནས་བཟོ་དགོས་རྒྱུ་གི་དོན་དག་རེད། དེ་ངས་ཞུ་རྒྱུ་གཙོ་ཆེ་བ་གཅིག་ཡིན། དེ་དེ་བྱས་ཟིན་ན་ད་ཕྱིན་ཆད་ལ་ང་ཚོ་གི་དེ་ལ་བརྟེན་ནས་ང་ཚོ་གི་ཆོས་ལུགས་ལག་ལེན་བྱས་ན་དེ་ལ་རྩ་ཁྲིམས་དེ་ལ་བརྟེན་ནས་ལག་བསྟར་བྱེད་དགོས་རེད། དེ་ནས་དེ་མ་ཤེས་ན། དེ་ནས་ཁྲིམས་དང་མ་མཐུན་པར། དེ་ངོ་མ་ཁྲིམས་མ་རེད་དེ། ད་ཁྲིམས་ཀྱི་མེད་ཁ་རེད་དེ། བཅའ་ཁྲིམས་རེད་ཚར་ལེ་ར། དེ་བཟོ་ཚར་དུས་ལ་རྩ་ཁྲིམས་རེད་ཚར་དུས་དེ་སྔོན་མ་སློབ་སྦྱོང་བྱེད་དགོས། དོན་ཚན་70་གྲངས་དེ་ང་ཚོ་གིས་སློབ་སྦྱོང་བྱེད། སློབ་སྦྱོང་བྱས་པ་མ་ཚད་ང་ཚོ་ཆོས་ལུགས་པ་ཚང་མ་ལ་དྲིལ་སྒྲོག་བྱེད། དེ་ནི་མང་ཚོགས་ལ་དྲིལ་སྒྲོག་བཟོ་དགོས་ལ་ར། དྲིལ་སྒྲོག་བྱེད། དེ་ནས་མ་ཚད་ལས་དེ་ལོ་བརྩི་སྲུང་བྱས། དང་པོ་བྱས་ནས་དེ་ལོ་བརྩི་སྲུང་བྱས་པ་རེད། དེ་སྲུང་དགོས་པ་རེད། དེ་ལོ་བཀའ་དྲིན་དེ་སྣོག་རྒྱུ་ཡོད་མ་རེད། དེ་ང་ཚོ་གི་ད་ལྟ་ནས་སློབ་སྦྱོང་བྱེད་དགོས་རྒྱུ་གི་དོན་དག་རེད། དེ་中教15条例ཟེར་འདི་རེད། རྒྱ་སྐད་ཟེར་ན། དེ་ལོ་ལས་དོན་རྩ་ཆེན་དེ་སློབ་སྦྱོང་བྱེད་དགོས་ཟེར། ངས་ཤོད་དགོས་རྒྱུ་དེ་འོང་གལ་ཆེ་བ་གཅིག་ཡིན། ད་ནི་ད་རིང་ཚོགས་འདུ་ཐོག་ནས་ཚང་མ་གིས་ད་ང་ཚོ་ཆོས་དེ་གྲུབ་མཐའ་ཟེར་ནས་ཕར་བརྩི་མ་དགོས་མ་མེད་པ་བཟོ། ཚང་མ་གིས་མཐུན་སྒྲིལ་དང་། མཐུན་འཆམ། དེ་ད་སྤྱི་ཚོགས་རིང་ལུགས་ཆོས་ལུགས་དང་སྤྱི་ཚོགས་རིང་ལུགས་ཀྱི་མཐུན་འཆམ་བྱེད་དགོས་ཟེར་ཏེ་ཟེར་སྲོལ་ཡོད་ར། དེ་ནི་སྔོན་མ་ཡིན་ན་ཅང་ཙེ་མིན་གྱིས་1987ལོ་ལོ་དེ་ཟེར་ཆོས་ལུགས་དང་སྤྱི་ཚོགས་རིང་ལུགས་ཀྱི་མཐུན་འཆམ་བྱེད་དགོས་ཟེར། དེ་ནི་ངས་ང་ཚོ་གི་中教局长ཚོ་ལ་དྲིས་འདི་ལས་ཁྱོད་ཚོ་གི་ད་ཚིག་དེ་ནི་ཆི་འདྲ་དྲིལ་བསྒྲགས་བྱས་ལེ་ཡིན་ཟེར་དུས། དཀར་མཛེས་རང་སྐྱོང་ཁུལ་གྱི་中教局长གིས་ངེད་ལ་ཆི་ཟེར། ཡར་བཤད་ན་ཚིག་དེ་མ་གཏོགས་ཡོད་མ་རེད། མར་བཤད་ན་ཚིག་དེ་མ་གཏོགས་ཚིག་གཉིས་པ་བཤད་རྒྱུ་ཡོད་མ་རེད་ཟེར། མི་དེ་གཞན་མི་དེ་གི་ཆོས་ལུགས་ཀྱི་དེ་མཐུན་འཆམ་མེད་རབས་ཅིག་བཤད་འོང་དུས་ཚོད་ལོ། ཆོས་ལུགས་ཀྱི་བཤུ་གཞོག་བཟོ་རབས། མགོ་སྐོར་གཏོང་རབས། ཉེ་དུས་ཡིན་རབས་དེ་འདྲ་ཅིག་བཤད་ཡི་དུས་ཚོད་ལ། རྒྱ་གཅིག་གཉིས་མང་པོ་ཅིག་བཤད་རྒྱུ་ཡོད་རེད་ཟེར། མཐུན་འཆམ་ཡིན་རེད་ཟེར་ཟེར་དུས་ཚིག་རྩ་གཅིག་ཡག་པ་བཤད་རྒྱུ་མེད་རེད། ཡར་བཤད་ན་ཚིག་དེ་མ་གཏོགས་ཡོད་མ་རེད་ཟེར། དེ་གི་ཐད་ལ་ངས་བཤད་རོགས་ཅིག་ཏུ་བཟོ་དགོས་འདུག་བསམ་ནས། དེ་ནི་ངས་ཚང་མ་དེ་རང་སྐྱོང་ཁུལ་དང་ཞིང་ཆེན་ནང་གི་ཚང་མ་དེ་ངས་ཆོས་ལུགས་དང་འབྲེལ་བ་ཡོད་མི་ཚང་མ་དེ་བསྡུ་ནས་ཡུན་ནན་ལ་西双版纳སོང་ནས་དེ་ཙམ་གཏོང་རྒྱུ་རེད། ཁོ་ཚོ་དེ་ནང་ལོ་གནའ་སྔ་ནས་ཆོས་ལུགས་པ་སློབ་གྲྭ་ནང་ལོ། ཚང་མ་ཆོས་ལུགས་ཆུང་ཆུང་སྐབས་ནས་སློབ་གྲྭ་ནང་འགྲོ་དགོས་ར། ངས་ཁྲིད་སོང་། དེའི་རྩ་ལ་འགྲོ་ནས་ངས་དེ་བཤད་རོགས། ཆི་འདྲ་བཤད་དགོས་རེད། ངས་དེ་ནང་ལོ། མགོ་མཇུག་ཡོད་པ་གི་དེ་བཤད་རོགས་ཅིག་ཏུ་བཟོ་ཡོད། རིག་པ་གཞུང་ལུགས་ཐོག་ལ་སྲིད་ཇུས་ཀྱི་ཐོག་ལ་ནས། ཆོས་ལུགས་དང་སྤྱི་ཚོགས་རིང་ལུགས་དང་གཉིས་དེ་མཐུན་འཆམ་ཡིན་རབས། དེ་བཤད་ཚར་དུས་ང་དཀར་མཛེས་རང་སྐྱོང་ཁུལ་ནང་ལོ། རྫོང་ཁག་བརྒྱད་འགྲོ། དར་རྩེ་མདོ་ནས་ཡར་འགྲོ་བྱང་ཕྱོགས་ལ་རྫོང་ཁག་བརྒྱད་ནང་དགོན་པ་17ནང་ལ་སོང་ལེ། ཚང་མ་ནང་ངས་ངེད་ཀྱི་བཤད་ཡག་གི་ཚང་མ་དེ་དྲིལ་བསྒྲགས་བྱས་ལེ་གཏམ་བཤད་བྱས། རྗེས་མ་ལ་རྫོགས་ཆེན་དགོན་པ་སྡེ་དགེ་གི་རྫོགས་ཆེན་དགོན་པ་གི་དེ་ནང་ལ་སྤྲུལ་སྐུ་ད་ང་ཚོ་དྲིན་ཆེན་གྱི་སྤྲུལ་སྐུ་གཉིས་ཡོད་རེད། ཨ་ནི་རྫོགས་ཆེན་དགོན་པ་གི་སྤྲུལ་སྐུ་ང་ཚོ་གི་ཐུབ་བསྟན་ཚེ་རིང་ཁོ་ཚོ་མི་གཉིས་ལ་ཟེར་ནས། ཡང་གླིང་རྡོ་རྗེ་གི་བཤད་རབས་དེ་ནི་དམངས་གཙོ་བཅོས་བསྒྱུར་ཚར་ཚུན་ཆོད་ལོ་ནས་སུ་གཅིག་གིས་བཤད་ས་དེ་འདྲ་གོ་མ་མྱོང་ཟེར། ང་ཚོ་ལོ་གསེར་རི་དང་དངུལ་རི་བཞེངས་རྒྱུ་དག་ལ་དེ་དགའ་ཆེ་ཟེར། དེ་འདྲ་ཚིག་གཉིས་དེ་འདྲ་འདྲ་གྲོགས་པོ་ཅིག་བཤད་འོང་ཟེར། ཧོ། གསེར་རི་ལས་དངུལ་རི་བཞེངས་རྒྱུ་དག་ལ་ད་རུང་ངས་བཤད་རྒྱུ་དེ་བྱས་དགའ་ཆེ་ཟེར་དོན་ངས་བཤད་ག་རྒྱུ་དེ་འདྲ་བཤད་རོགས་ཅིག་ཡོད། དེ་ནི་དེ་ངས་རྗེས་མ་ལོ། ང་ཚོ་གི་ངས་ད་ས་ད་རུ་སོང་ཡིན་ད་རུང་ཚགས་པར་ཐོག་ལ་མ་བརྒྱབ། རེད་དེ་ཁ་གི་གང་ཡིན་ན་བཤད་ཚར། ང་ཚོ་གི་ཁྲེན་ཏུའུ་ལ་བཤད་ཚར། ཨ་པ་ལ་བཤད་ཚར། ཆིང་ཧའེ་ལ་འགྲོ། ཀན་སུའུ་ལ་འགྲོ། ང་ཚོ་ཀན་སུའུ་གི་ཀན་དེ་བཤད་བཤད། ཁོ་ཚོ་གི་དེ་ཚོ་ལ་ལུང་ཝུ་སི་ཡོད་ས། ཆི་ཟེར་རེད། དེ་གི་དྲིན་ཆེན་གི་ཚོགས་འདུ་དེ་འདྲ་ཅིག་ཆེ་པོ་ཅིག་གི་ཐོག་ལ་ངས་ཆུ་ཚོད་2བཤད་ཡིན། ཚང་མ་གི་ཁས་ལེན། ཁས་མི་ལེན་མི་སུ་གཅིག་མིན་གི། དེ་ནས་དེ་རྗེས་མ་ལོ་ངེད་ཀྱི་བཤད་རོགས་དེ་ཚང་མ་དེ། ང་ཚོའི་ཀྲུའུ་ཞི་གི་ཟེར་ལེ་རེད། དེ་དུས་ངེད་ཀྱི་ཆབ་སྲིད་གྲོས་ཚོགས་ཀྱི་ཀྲུའུ་ཞི་གི་ཟེར་ནས་ཁྱོད་ཀྱི་རིག་པ་གཞུང་ལུགས་ཀྱི་ཐད་ལོ་དོན་ཚན་ལྔ་འགལ་ཟེར། དུས་ཐོག་ལ་ཁྱོད་ཀྱི་རིག་པ་གཞུང་ལུགས་གསར་དུ་གསར་སྐྲུན་བྱས་པ་གྱི་དོན་ཚན་ལྔ་འགལ་ཟེར། ངེད་ལ་དེ་ཟེར་འདུག་དེ་ནས་དེ་མིན་གྱི་民主党派གི་འགོ་ཁྲིད་ལ་ཡོད་དེ་སྤྲད་གི་ལ། ངས་གསར་སྐྲུན་བྱས་ནས་རིག་པ་གཞུང་ལུགས་གསར་སྐྲུན་བྱས་དེ་ཟེར། ངེད་ཀྱི་ཟེར་རྒྱུ་དེ་དེ་རེད། ཨོ་ཡ། དེ་ནས་དེ་སྤྲད་དེ་རིག་པ་གཞུང་ལུགས་ཐོག་ལོ། ངས་དེ་འདྲ་འདྲ་བཟོ་བ་དེ་ལ་ཁ་ཤས་ཅིག་ཡོད། དེ་ནས་གཏམ་བཤད་ཡུན་རིང་དེ་ད་ཟེར་རྒྱུ་མང་པོ་ཡོད་ལ་རེད་དེ། དེ་ནས་ད་རུང་ངས་རང་གི་ཞུ་དགོས་རྒྱུ་དེ་ནི་དེ་ཚང་མ་གི་བསླབ་བྱ་བྱེད་རྒྱུ། སློབ་སྦྱོང་བྱེད་རྒྱུ། དེ་ནི་འདི་ནི་བཀའ་དྲིན་མ་ཆུང་། མི་ཚེ་གཅིག་འདི་ཚང་མ་གི་བཤད་མ་དགོས་པ། ཚང་མ་གི་སློབ་སྦྱོང་ཡག་པོ་བྱེད་སྲིད་ཡོད་རེད། མི་ཚེ་གཅིག་འདི་སློབ་སྦྱོང་བྱེད། དེ་ནས་ཕོ་རང་འདྲ་འདྲ་ཅིག་ཡིན་ན། སློབ་སྦྱོང་བྱེད་རྒྱུ་འདི་ནི་སློབ་གྲྭ་ཆུང་ཁག་ནང་ནས་ལོ་ བདུན་བརྒྱད་ཚེ་ནི་སློབ་སྦྱོང་བྱེད་རྒྱུ་ལ་ནི་ང་སློབ་སྦྱོང་ལ་དགའ་མོ་ཡིན། ད་ས་ད་རེས་སང་ཉིན་ཡིན་ན་ལ་ད་རིག་གནས་གསར་བརྗེ་ཆེན་པོ་ལོ་10་དེ་སློབ་སྦྱོང་བྱེད་བཅུག་མ་བྱུང་། རྡུང་ཏག་ཏག་བྱས་ནས་སློབ་སྦྱོང་བྱེད་བཅུག་མ་བྱུང་མ་གཏོགས། ང་སློབ་སྦྱོང་དེ་ཕུགས་ཀྱི་རྒྱུན་ཆད་མེད་པ་དེ་འདྲ་བྱས་ནས་སློབ་སྦྱོང་བྱེད་ཀྱི་ཡོད། དེ་ནས་རྒྱ་ཡིག་སྦྱོང་ན་འདྲ། ད་མི་འདང་རྒྱུ་རང་གི་འགྱོད་པ་དེ་ཅི་རེད་ཟེར་ན། ད་མི་ཚེ་གཅིག་དེ་རྒྱ་ལུང་པ་ནང་ལ་མང་བ་དེ་དེ་འདུག་ནས་བོད་ཡིག་ཡག་མོ་གཅིག་དེ་མི་ཤེས། བཀའ་འགྱུར་དུམ་པ་གཅིག་དེ་ངས་ཞིབ་འཇུག་ཅིག་བཟོ་དགོས་ན་རེ་བ་མེད། ངས་དེ་མི་ཆོད། ད་ང་རང་རང་གི་ལས་དོན་ཐོག་ལ་ད་མ་གཅིག་ལ་ཀློག་ཐུབ་མི་གཅིག་དེ་རང་གི་གཏམ་བཤད་འདྲ་བྱས་དེ་མ་གཅིག་ཀློག་ས་དེ་ཚེ་དོད་ཚེ་གཅིག་དེ་མ་གཏོགས། དེ་ནི་བོད་ཡིག་དེ་མི་ཤེས་འདྲ། ས་ནང་ལ་ལོ་དེ་འདྲ་ལོ་མང་པོ་དེ་འདུག་ལོ་འདུག་ཧ་ཧ་དེ། ད་སྔོན་མ་དེ་ལོ་3་རེད་མ་གཏོགས། དེ་ནི་རྗེས་མར་སྡེ་དགེ་ལ་ས་ལོ་12་རིང་ཆ་སྡེ་དགེ་ལོ་12་འདུག་ལྷ་ས་ལ་ལོ་5། ཨ་པ་ལ་ལོ་5། དེ་ནི་ཕལ་ཆེར་དེ་རྒྱ་ལུང་པ་ཏག་ཏག་འདུག་ནི། རྒྱ་སྐད་རྒྱ། ད་ལྟ་བོད་སྐད་བོད་སྐད་ཡག་མོ་མི་ཤེས་འགྲོ། བོད་ཡིག་བོད་ཡིག་མི་ཤེས་ལ། དེ་ནས་ཆོས་ཀྱི་གནས་ཚུལ་དེ་ང་གོང་མ་ཚད་སློབ་སྦྱོང་བྱེད་རྒྱུ་ལ་དགའ་ལེ་ཡིན་ཏེ། དེ་མི་ཤེས། ཟེར་མི་ཡོད། ང་དེ་བྱས་ཏེ། རེད་དེ། ངས་ཆོས་ལུགས་པ་ཚང་མ་ང་མི་ཚེ་གཅིག་ཏུ་མི་རིགས་ཀྱི་ལས་དོན་ཆོས་ལུགས་ཀྱི་ལས་དོན་དེ་སྒྲུབ་མཁན་གྱི་གཙོ་བོ་གི་འགོ་ཁྲིད་ཅིག་ཡིན། དེ་གི་ཐད་ལ་ད་ད་རེས་སང་ཉིན་རེ་འོ་རེ། རང་གི་ས་གནས་བོད་ཀྱི་ས་གནས་ག་པ་ཡིན་ན། མི་རིགས་ཀྱི་འབྲེལ་བ་དེ་དང་པོ་ཡིན། ཆོས་ལུགས་ཀྱི་འབྲེལ་བ་དེ་ལ་ག་ལ་ཐུག་ན་དང་པོ་ཡིན། ཀན་སུའུ་ལ་བཤད་ན་མཚོ་སྔོན་ལ་བཤད་ན་བོད་ལྗོངས་རེད། དེ་ང་ཚོ་ཞིང་ཆེན་རང་གི་ཞིང་ཆེན་བཤད་མ་དགོས་པ། དཀར་མཛེས་ཨ་ཕ་དེ་ཚོ་བཤད་མ་དགོས་པ། ཚང་མ་གི་མ་ཚད་ལས་ཆོས་ལུགས་པ་ཁ་ཤས་ཀྱིས་ད་རང་གི་ཕ་ཡུལ་ཆུ་སྟོད་དགོན་པ་འདྲ་ཡིན་ན། ཁ་ཉིན་ང་འགྲོ་དུས་ལོ་ཕ་ཟེར་གི་ན་ཆོས་ཡིན། མ་ཟེར་གི་ན་ཆོས་ཡིན། སྤྲུལ་སྐུ་ཟེར་གི་ན་ཆོས་ཡིན། ཨ་ཡ། ཚང་མ་འདི་ད་ཕ་མ་ཚང་མ་ཆོས་ཡིན་ཟེར་ཆེན་པོ། དེ་ནི་ཀ་ཏོ་ཞིང་གཞུང་། ང་ཚོ་ཀ་ཏོ་དགོན་པ། ད་བ་ལ་མ་ཁོ་མ་འདས་སྐོར་ལ་ནི་ཆ་ཧོ་ནི། ད་ཕྱིན་ཆོས་ལ་ཅེ་ང་མེད་སོང་ན་ཚང་མ་དེ་དོན་དག་ཆེ་ཡོད་ཐེ་ན་ཡོད་ན་ཡོད་ཚད་ཡང་གླིང་རྡོ་རྗེ་གི་ཐོག་ཆད་བཟོ་རྒྱུ་ཡིན། ཆོས་དེ་གི་ཁོ་གི་ཁ་ཉོན་དགོས་ཟེར་ནི་དེ་ཐད་དེ་ཟེར་རྒྱུ་ཆེན་པོ་དེ་འདྲ་རེད། ང་འགྲོ་ཁ་ལ་ལྷ་ས་ལ་འགྲོ་ཁ་ལ་རྡོ་རྗེ་ཕག་མོ་ཙོག་ལ་ད་ང་འགྲོ་ལེ་ཡིན། ད་ག་ལེ་འདུག་ཟེར་ས་དེ་བཙན་བྱོལ་འདི་ལ། དེ་ནས་དེ་ཨ་ཐུག་ཡང་ཐུག་ཞེས་ཐོས་དཔལ་སྒོ་ཐུག་ནས་དབུ་ཐུག་ནས་ང་ཚོ་ད་ལྷ་ས་གི་དབུ་ཐུག་ཟེར་གི་ར། དབུ་ཐུག་ནས་ཨ་ནས་ཡང་དུ་པ་རྒྱབ། ད་ང་ཚོ་བོད་ལྗོངས་དེ་དེ་གསོལ་དུ་མེད་མོ་སྤྲད། དེ་ནས་ལས་བྱེད་ཡོང་མ་ཡོང་ན་དེ་ནས་ཁྲིད་འགྲོ་ལེ་རེད་ཟེར། ང་ཚོ་བོད་ལྗོངས་གི་མོ་ལ་གསོལ་དུ་མེད་ལེ་རེད་ཟེར་ཆེན་པོ་དེ་འདྲ་འདྲ། ཟེར་གྱི་ཆེན་པོ། དེ་འདྲ་བཤད་རུང་མང་པོ་ཡོད་རེད། ད་ངས་ད་བར་སེམས་ཀྱི་ན་རེད། ཨ་ཕ་ལོ་སེ་དགོན་པ་ཟེར་གཅིག་ཡོད་རེད། དེ་ཐང་གཅིག་ཡོད་རེད། སྤྲུལ་སྐུ་གི་ཟེར་ནི་ང་ཚོ་སྤྲུལ་སྐུ་མ་རེད། ཁྱོད་ངོ་མ་ད་སྡེ་དགེ་པ་ཁོང་ཁྱོད་ཀྱི་གསུང་ཆོས་བཟོ། ང་ཚོ་ཨ་ཕ་གི་འཁྲུངས་ལུང་རེད་ཟེར་ཆེན་པོ་དེ་དེ་ཁྱོད་ཀྱི་གྱེན་ལྡོག་བཟོ། དེ་ཚང་མ་དེ་བཟོ་མ་ཁྱོད་ཚང་མ་ཁྱོད་རེད། ཁྱོད་ངོ་མ་སྤྲུལ་སྐུ་ཁྱོད་རེད་ཟེར་མིང་ལ་བསྟན་ཟེར། དེ་ཆི་ཟེར་ཐོང་རེད་ཟེར་ན། ཆོས་ལུགས་མི་ཚེ་གཅིག་དེ་ངས་ཆོས་དེ་ཏང་གི་སྲིད་ཇུས་དེ་ཆོས་ལུགས་ཀྱི་སྲིད་ཇུས་དེ་ལག་བསྟར་བྱས་ནས། དེ་ནས་གཡོན་ཕྱོགས་ཀྱི་འགྲོ་སྟངས་དེ་བསམ་པ་དེ་ངེད་ལ་མེད། ཀྲུང་དབྱང་གི་དེ་ཞི་ཅིན་ཕིང་གི་ཡང་དེ་ཞི་ཀྲུང་ཞུན་ཟེར་ལེ་རེད། དེ་གི་ལ་ངེད་ལོ་ཟེར། ཁྱོད་བོད་ལྗོངས་ལ་ལས་དོན་སྒྲུབ་ཡི་དུས་ཚོད་ལོ་ཁྱོད་ཡང་དག་པ་རེད། ཁྱོད་གཡོན་ཕྱོགས་ཀྱི་མ་རེད་ཟེར། གཡོན་ཕྱོགས་ཀྱི་བསམ་པ་མ་རེད་ཟེར་ནས་ངེད་ལོ་དེ་ཐོ་ཆད་བཟོ་ནས་ཟེར། ད་རུང་སོང་ནས་ངེད་ཀྱི་ཉེ་ཐོ་ནང་ལ་བྲིས་ཡོད། ཡོ། འགོ་ཁྲིད། ང་ཚོ་ཀྲུང་དབྱང་གི་འགོ་ཁྲིད་དེ་བཤད་དགོས་ན། ག་པ་ཡིན་ན་ཚང་མ་གི་བཤད་རྒྱུ་དེ་རེད། ད་ང་ཚོ་བོད་ལྗོངས་ལ་ངེད་ཀྱི་འགོ་ཁྲིད་ཨང་དང་པོ། དེ་ནང་ལ་ཧྲུའུ་ཅི་ཨང་དང་པོ། བོད་ལྗོངས་ཀྱི་ཨང་དང་པོ། ངེད་ལ་དོན་ཚན་དགུ། ཁྱོད་འདི་ཁྱོད་ཀྱི་ཕུལ་བྱུང་གི་ལས་དོན་ཡག་མོ་ཡོད་རེད། ཨོ། དོན་ཚན་དགུ་སྤྲད་འོང་། ཨ་ན་སི་ཁྲོན་ཞིང་ཆེན་གྱི་ཙུའུ་ཀྲི་པུའུ་གི་ངེད་ལོ། ཆ་ཚང་པ་གི་ང་ངེད་ཀྱི་གནས་ཚུལ་བཅས་དེ་ཐོ་ཆད་ཅིག་བཟོ་རྒྱུ་གི་རྫོགས་ཚིག་ཅིག་བྲིས་འོང་དུས་ཚོད་ལོ། ངས་ཟེར་ང་དེ་འདྲ་ཡིན་ལོ་མ་རེད། ཨོ་དེ་ངས་ཁོ་མི་ཐུག་དེ་འདྲ་ཡོང་བུ་དོ་ལ་བྲི་ག་ལ། ང་ངོ་ཚ་ནི་དགོས་མོ་དེ་བྲི་ག་འགས་ཟེར། དེ་མ་ཟེར་རོགས་གྱིས་ཟེར། ངས་ང་རང་གི་ཤོན་ཉིན་ཡ་སྣོན་རིང་ཤོན་མ་ཉིན། དེ་ནས་ག་ལ་ཡིན་ན། དེ་འདྲ་ཟེར་ལེ་རེད། དེ་གི་ཐད་ལ་ངས་ཟེར་སྟངས་དེ་ཆི་ཟེར་ན་མི་ཚེ་གཅིག་འདི་མི་རིགས་དང་ཆོས་ལུགས་ཀྱི་ལས་ཀ་འདི་ལས་ནས་རྗེས་མ་ལ་ད། རྫོགས་ཚིག་ཐོག་ལ་བཤད་བཏང་བའི་དུས་ཚོད་ལོ། དེ་ནས་ཚང་མ་དང་མཐུན་པ་གི། ངོ་མ་མཐུན་ཆང་རེད་འདུག་ཡོད། མཐུན་ཆང་རེད་དེ་སོང་དེ་རང་གི་ད་ལས་དོན་མི་ཚེ་གཅིག་བསྒྲུབས་ནས་སྟོང་སྒྲུབ་མ་རེད། དེ་ནས་དེ་འདོད་པ་གང་ལ་ཡིན་ཟེར་སྟངས་ཡིན། ད་ཚང་མ་ཐུགས་དགོངས་མ་ཚོམ་ར་ངས་མང་པོ་བཤད་ཚོད། བཀའ་དྲིན་ཆེ།